བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་11པའི་ཚེས་པ་23དང་ཕྱི་ལོ་2014ལོའི་ཟླ་བ་དང་པོའི་ཚེས་24། གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་བཞུགས་སྒར་དུ་ཆབ་སྲིད་བཙོན་ཟུར་གྲགས་ཅན་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱི་སྐུ་ཚེའི་ལོ་རྒྱུས་སྐོར་གྱི་མི་ཚེའི་མྱོང་ཚོར་ཞེས་པའི་དཔེ་དེབ་དབུ་འབྱེད་གནང་བའི་སྐོར་དང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་རྒྱ་ནག་གཞུང་གིས་བོད་ཐོག་དྲག་གནོན་གྱི་སྲིད་བྱུས་ལག་བསྟར་བྱས་པར་སྐྱོན་བརྗོད་བྱས་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ནས་ཁ་ན་ཌར་གཞིས་སྤོས་སུ་བསྐྱོད་མཁན་ཐོན་ཚོ་བཞི་པའི་བོད་མི་ཚོར་ལམ་སྟོན་གསུང་བཤད་གནང་བའི་སྐོར་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གཏན་ཉིན་སློབ་གྲྭ་ཁག་གི་ཆོས་དགེ་ཚོར་ཚན་རིག་དང་རྩིས་ཀྱི་རྨང་གཞིའི་ཟབ་སྦྱོང་གནང་བའི་སྐོར། དེ་བཞིན་བདུན་ཕྲག་འདིའི་བགྲོ་གླེང་ལས་རིམ་ནང་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ལ་བོད་ཡིག་ཤེས་ཚད་ཀྱི་གནས་སྟངས་སྐོར་བགྲོ་གླེང་གནང་བ་བཅས་གཟིགས་འབུལ་ཞུ་གི་ཡིན། གནས་ཚུལ་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ད་རིང་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་93ལས་འགུལ་ཚོགས་པའི་འགྲེམས་སྟོན་ཁང་དུ་ཆབ་སྲིད་བཙོན་ཟུར་གྲགས་ཅན་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱི་སྐུ་ཚེའི་ལོ་རྒྱུས་འཁོད་པའི་མི་ཚེའི་མྱོང་ཚོར་ཞེས་པའི་དེབ་ཞིག་དབུ་འབྱེད་གནང་སོང་། སྟག་སྣ་འཇིགས་མེད་བཟང་པོ་ལགས་ནི་བོད་མི་རིགས་ཀྱི་བདེན་དོན་ཆེད་ལོ་ངོ་32རིང་རྒྱ་ནག་གཞུང་གི་བཙོན་འོག་ཏུ་ཚུད་ནས། ད་བར་བཙོན་ཁང་ནང་རྒྱུན་རིང་ཤོས་སྡོད་དགོས་བྱུང་བའི་བོད་མི་ཆབ་སྲིད་བཙོན་པ་ཞིག་ཡིན་པ་རེད། ད་རིང་ཁོང་གི་མི་ཚེའི་ལོ་རྒྱུས་སྐོར་གྱི་དཔེ་དེབ་དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་ལྷན་དུ། བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་མཆོག་དང་བོད་མི་མང་སྤྱི་འཐུས་འཇམ་དབྱངས་བཟོད་པ་མཆོག་དེ་བཞིན་གཞུང་འབྲེལ་མིན་པའི་སྐུ་ཚབ་བཅས་ཕེབས་གནང་འདུག་སྐབས་དེར་སྲིད་སྐྱོང་མཆོག་གིས་ཁོང་གི་བོད་དོན་བྱས་རྗེས་ནས་མི་རབས་རྒན་པ་རྣམ་པས་སྐུ་ངལ་ག་ཚོད་ཞིག་བསྐྱོན་པ་གསལ་པོ་མངོན་ཐུབ་པ་མ་ཟད། བོད་ནང་རྒྱ་ནག་གཞུང་གིས་མཁྲེགས་འཛིན་གྱི་སྲིད་བྱུས་ག་འདྲ་ཞིག་ལག་བསྟར་བྱེད་བཞིན་ཡོད་པ་དཔང་རྟགས་གསལ་པོ་ཡིན་ཅེས་གསུང་བཤད་འདི་ལྟར་གནང་སོང་། ང་རང་ལྟ་བུ་ཡིན་པ་ཡིན་ནའི་ཡང་ལྡི་ལི་མཐོ་སློབ་ལ་ཡོད་པའི་སྐབས། སློབ་ཕྲུག་ཡིན་པའི་སྐབས་ནས་བྱས་བྱས། ཁོང་གི་ལོ་རྒྱུས། གྲྭ་བཞི་བཙོན་ཁང་ལ་ཡོད་པ། འདི་གའི་ཐོག་ནས་གང་ལ་གང་འཚམ་ཐོས་མྱོང་། དམིགས་བསལ་ད་ལྟ་བདེ་སྲུང་བཀའ་བློན་ནས་བིག་གསུངས་སོང་། ཨ་ནི་92ལོ་ལ་ད་འདི་ལོ་རྒྱུས་ནང་འཁོད་ཡོད་རེད། ང་ཚོ་ལྡི་ལི་མཐོ་སློབ་ཡོད་པའི་སྐབས་ལ་སུད་སི་ནས་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་དེ་འདྲ་ཕེབས་པའི་སྐབས་ལ། ཡང་སྟག་སྣ་འཇིགས་མེད་བཟང་པོ་ལགས་ནས་གྲྭ་བཞི་བཙོན་ཁང་ནང་ངོ་རྒོལ་བྱས་པ། འདིའི་རྗེས་སུ་ཇོན་ཀེམ་ཁོ་རང་མཇལ་མྱོང་ཡོད། ཁོ་རང་ད་སྟག་སྣ་འཇིགས་མེད་བཟང་པོ་ལགས་བཙོན་ཁང་ནས་གློད་གྲོལ་བཏང་ཡ་ལ་སྐུ་ལས་བསྐྱོན་པ་རེད། ཐེངས་དང་པོ་དེ་ད་བཙོན་ཁང་ལ་བཞུགས་པའི་སྐབས་ལ་ད་སྟག་སྣ་འཇིགས་མེད་བཟང་པོ་ལགས་ལན་འབྱོར་ཡ་ལ། གལ་ཏེ་སྟག་སྣ་འཇིགས་མེད་བཟང་པོ་ལགས་ཨ་རི་ལ་ཕེབས་པ་ཡིན་ན་ཕེབས་ཆོག་གི་རེད། ཡིན་པ་ཡིན་ནའི་ཡང་ཁས་ལེན་ག་རེ་གནང་དགོས་རེད་ཟེར་ན། བོད་ལ་ཚུར་ལོག་གི་མེད་བྱས་བྱས་ཁས་ལེན་བྱེད་དགོས་རེད། བྱས་བྱས་ཆ་རྐྱེན་བཞག་པ་འདི་ལ་སྟག་སྣ་འཇིགས་མེད་བཟང་པོ་ལགས་བསམ་བློ་བཏང་གི་ཡིན་བྱས་བྱས་གསུངས་འདུག་དེ་ཡིན་ནའི་ཡང་འདི་དུས་སྐབས་རང་ནས་ཐུགས་ཐག་གཅོད་ཡ་དེ། ད་ང་བོད་ལ་ཚུར་ལོག་ཡ་མེད་པ་ཡིན་ན་ཨ་རིར་འགྲོ་གི་མེད་བྱས་བྱས་ཨ་ནི་གསལ་པོ་ཞེ་པོ་གསུངས་ཤག་གསུངས་པ་འདི་ཨ་ནི་ཡིག་ཐོག་ནས་གནང་རོགས་གནང་ཞེས་ཞུས་པ་གཞིར་བཟུང་ཡིག་ཐོག་ནས་ད་སོ་སོའི་ཕ་ཡུལ་བོད་ལ་ལོག་ཡ་མེད་པ་ཡིན་ན་ང་ཨ་རིར་འགྲོ་གི་མེད་ཞེས་བྱས་ཡིག་ཐོག་ནས་གནང་བཞག་ཡོད་རེད། དེ་རྗེས་སུ་ད་ཁྱེད་རང་གི་ག་ཟེར་རེད། སྐུ་གཟུགས་དང་གནས་བབ་ཐོག་ནས་ཨ་རིར་ཕེབས་ན་འགྲིག་གི་རེད་ཇོན་ཀེམ་གྱིས། ཡིན་ནའི་ད་ལན་དེར་ཆ་རྐྱེན་གང་ཡང་མེད་ཟེར་ཡོང་དུས་ཁོང་ལ་གཞི་ནས་ཨ་ནི་ཁོ་རང་ད་ཕྱིས་སུ་ཨ་ནི་ཕྱི་ལ་ཕེབས། ཨ་ནི་སྐུ་གཟུགས་བརྟག་དཔྱད་གནང་ཕྱི་ལོགས་ཕེབས་རྗེས་ཕེབས་ཐུབ་པ་བྱུང་ཡོད་རེད། ད་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་ལོ་41བཙོན་ཁང་ལ་བཞུགས་མཁན་མི་གཅིག་གིས་ད་ཕྱི་ལ་ཕེབས་གོ་སྐབས་རག་ཡོང་དུས་སྐབས་ལ་ཡིན་ནའི་ཡང་ད་མེད་གསུངས་ཡོང་དུས་སྐབས་ལ་ད་སྟག་སྣ་འཇིགས་མེད་བཟང་པོ་ལགས་ཁོ་རང་ང་ཚོའི་རྒྱལ་ཁབ་ལ་རྒྱལ་ཞེན། མི་རིགས་ཀྱི་ལ་རྒྱ། སྙིང་སྟོབས་ག་འདྲས་ཡོད་མེད་གསལ་པོ་ཞེ་དྲག་རེད། ང་ཡིན་པ་ཡིན་ནའི་ད་སྟག་སྣ་འཇིགས་མེད་བཟང་པོ་ཐེངས་འགའ་ཤས་མཇལ་མྱོང་། ག་དུས་ཡིན་ནའི་ག་རེ་བསམ་གྱི་འདུག་ཟེར་ན། ད་ང་གི་ལོ་ཚད། མི་ཚེ་འདི་གི་ལོ་ཚད་འདི་ཆ་ཚང་ད་ཁོང་བཙོན་ལ་བཞུགས་བཞག་མི་ཆགས་ཡོང་དུས་སྐབས་ལ་བོད་སྤྱི་པའི་རྩ་དོན་དོན་དག་ལ་རང་བློས་བཏང་བྱས། རྩ་དོན་རང་ཆེད་དུ་ལྷག་བསམ་རྣམ་དག་ཐོག་ནས་སྐུ་ལས་སྐྱོན་གྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད། གཞི་རྩའི་ང་ཚོའི་བོད་པའི་ལོ་རྒྱུས་ནང་ལ་དཔའ་བོ་དཔའ་མོ་མང་པོ་ཞེ་དྲག་བྱུང་ཡོད་རེད། ད་ལྟ་ཡིན་ནའི་ཡང་བོད་ནང་ལ་ཆབ་སྲིད་བཙོན་ཟུར་ད་ག་ནང་བཞིན་བོད་ནང་ལ་ཆབ་སྲིད་བཙོན་པ་མང་པོ་ཞེ་པོ་ཅིག་ཡོད་དང་ཡོད་བཞིན་པ་རེད། ཡིན་པ་ཡིན་ནའི་ཡང་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱི་ལོ་རྒྱུས་དེ་གཟིགས་པ་ཡིན་པ་ཡིན་ན། ད་དངོས་གནས་རང་ཅིག་དཔའ་བོ་དཔའ་མོ་ནང་ནས་མིག་དཔེ་བཞག་དགོས་པ་གཅིག་དང་། དམིགས་བསལ་ང་ཚོ་དེ་ཕྱི་ནང་གཉིས་ཀ་ལ་ཡོད་པའི་ན་གཞོན་ཚོ་ཁོང་གི་ལོ་རྒྱུས་གཏིང་ཟབ་པོ་ཐོག་ནས་རྟོགས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ག་དུས་ཡིན་ནའི་ང་ཚོ་ག་རེ་ཞུ་དགོས་རེད་ཟེར་ན། བོད་ནང་ལ་ཡོད་པའི་བོད་མི་ཚོ་དོན་གྱི་བདག་པོ་རེད། སྐུ་ལས་ཁོ་རང་ཚོ་སྐྱོན་དགོས་པ་རེད། ད་ནང་བཞིན་རྒྱ་ནག་གི་མཁྲེགས་འཛིན་སྲིད་བྱུས་འོག་ལ་སྡུག་པོ་ཁོ་རང་ཚོ་མྱངས་དགོས་པ་རེད། ད་རྟ་ནག་འཇིགས་མེད་བཟང་པོ་ལགས་ལོ་རྒྱུས་དེ་ནང་ལ། དངོས་གནས་རང་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་དངོས་གནས་ལག་བསྟར་ག་འདྲ་བྱེད་ཀྱི་ཡོད་པ། ང་ཚོའི་འགྲོ་བ་མིའི་ཐོབ་ཐང་མེད། གཏམ་བརྗོད་རང་དབང་མེད། ཆོས་དད་རང་དབང་མེད་ཟེར་ཡ་འདི་ད་འདི་གས་ང་ཚོའི་གི་དཔང་རྟགས་གསལ་པོ་ཞེ་པོ་ཅིག་ད་དེབ་འདི་ནང་ལ་འཁོད་བསྡད་ཡོད་རེད། འདི་ཡིན་དུས་སྐབས་ལ་ད་ནང་བཞིན་ད་གནས་ཚུལ་གདུག་རྩུབ་འདི་འདྲའི་འོག་ལ་རྟ་ནག་འཇིགས་མེད་བཟང་པོ་ལགས་ལོ་41ཟེར་ཡོང་དུས་སྒང་ལ་ཡང་། ཐེངས་གཅིག་ལ་ལོ་41དང་། ཐེངས་མང་པོ་བཙོན་ཁང་ལ་ཕེབས་པ་གཉིས་ལ་ཡང་དབྱེ་བ་དཔྱད་དགོས་རེད་བསམ། ཐེངས་གཅིག་ལོ་5ཕེབས། ཡང་ལོ་7། ཡང་ལོ་10། དེ་ཡིན་དུས་ག་རེ་སྟོན་དགོས། སོ་སོ་སེམས་ཐག་གཅོད་བྱས། སྤྱི་པ་དང་རྩ་དོན་བོད་རྒྱལ་ཁབ་རང་ཆེད་དུ་བློས་བཏང་མཁན་ཡིན་པ་གཅིག་གསལ་པོ་ཞེ་དྲག་རེད། དེ་ཡིན་དུས་སྐབས་ལ་ང་ཚོའི་མི་ཐོག་རྒན་པ་བཀའ་དྲིན་ཆེན་པོ་ཡིན་ཟེར་བྱས་དུས་རྟག་ཏུ་ཞུས་བསྡད་དེ་ད་ལན་དངོས་གནས་རང་མིག་དཔེ་གསལ་པོ་བྱས་བྱས་ཨ་ནི་ཟེར་ཡ་དེ་རྟ་ནག་འཇིགས་མེད་བཟང་པོ་ལ་དངོས་སུ་བསྡད་ཡོད་རེད་ལ། ལོ་རྒྱུས་ནང་ལ་ཡང་འཁོད་ཡོད་རེད། དེ་ཡིན་དུས་སྐབས་ལ་ཨ་ནི་ཕྱི་ནང་བོད་མི་སྤྱི་ཡོངས་ནས་དམིགས་བསལ་གཞོན་སྐྱེས་ཚོ་གིས་ཨ་ནི་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱི་ལོ་རྒྱུས་འདི་གཟིགས་དགོས་ཡ། འདི་ནས་བསླབ་བྱ་ལེན་དགོས་ཡ། འདི་གས་ཤིན་ཏུ་གལ་ཆེན་པོ་རེད། དེ་བཞིན་བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་མཆོག་གིས་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱི་བློ་བརྟན་འགྱུར་མེད་ཀྱི་བོད་དོན་བློས་གཏོང་དང་སྙིང་སྟོབས་ལ་ཡི་རང་བསྔགས་བརྗོད་དང་བཅས། མ་འོངས་པར་སློབ་སྦྱོང་བྱ་ཡུལ་ཞིག་ལ་འགྱུར་རྒྱུའི་ལོ་རྒྱུས་འདི་འདྲ་སྐད་ཡིག་མི་འདྲ་བའི་ནང་རྩོམ་སྒྲིག་གནང་ཐུབ་ན་དགེ་མཚན་ཆེན་པོ་ཡོང་ངེས་ཡིན་ཅེས་གསུངས་གནང་སོང་། རྟ་ནག་འཇིགས་མེད་བཟང་པོ་ལགས་ཀྱི་སྐུ་ཚེ་ནང་གི་ད་ཅིག་སྙིང་ཁུ་དེ་དགུང་ལོ་དར་མའི་སྐབས་ཀྱི་ཅིག་སྐུ་ཚེ་དེ་ད་བཙོན་དོང་ནང་ལ་བཞུགས་དགོས་པའི་གནས་ཚུལ་དེ་འདྲ་བྱུང་བ་རེད། དེ་ཡང་སྔ་རྗེས་བར་གསུམ་དུ་གུང་ཁྲན་ཏང་གི་ཁ་རྒྱུན་ཅིག་ཡོད་རེད་ཅིག་འགྱུར་བ་མེད་པའི་ད་ཅིག་ག་རེ་ཟེར་དགོས་རེད། སྙིང་སྟོབས། དེ་འདྲས་ཅིག་བཅངས་བྱས། དངོས་གནས་ཅིག་བོད་རྒྱལ་ཁབ་དང་མི་རིགས། བོད་བསྟན་པ་ཆབ་སྲིད་ལ་ལྷག་བསམ་རྣམ་དག་དང་རྒྱལ་ཞེན་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་དཔེ་མཚོན་གསོན་པོ་རབ་ཅིག་ང་རང་ཚོ་ཚང་མས་མཇལ་ཐུབ་པའི་ཅིག་ཡོད་རེད་བསམ་གྱི་འདུག་ཨ་ནི་བཙོན་ཁང་ནང་ལ་བཞུགས་རྒྱུན་བྱས་པ་ཡིན་ནའི་ད་ལོ་རྒྱུས་རིང་ཤོས་གྲངས་ཅིག་རེད། ཨ་ནི་བཞུགས་པ་ཙམ་མ་ཟད་བཙོན་ཁང་ནང་ལ་བཞུགས་པའི་སྐབས་ཀྱི་སྙིང་སྟོབས་དང་། ཨ་ནི་ཅིག་ཕར་རྒོལ་ལན་བྱེད་ཡས། མཁྲེགས་བཟུང་གནང་ཡས། བློ་རྩ་བརྟན་པོ་གནང་ཡས། གང་ལྟར་བློ་བརྟན་འགྱུར་མེད་ཀྱི་ངང་ནས་ད་མི་ཚེ་བཟང་ཐག་འཁྱོལ་བའི་གི་རྒྱལ་གཅེས་ཀྱི་དཔའ་བོ། དངོས་གནས་དོན་གྱི་དཔའ་བོ་ཅིག་ཆགས་བསྡད་པ་དེ་ད་རེས་མཇལ་ཡས་གོ་སྐབས་བྱུང་བ་དེ་ངས་གུས་འདུད་དང་སྦྲགས་བྱས་འཚམས་འདྲི་ཞུ་ཡས་ཡིན། མི་ཚེའི་ལོ་རྒྱུས་འདི་གཞི་རྩའི་ད་ཆབ་སྲིད་བཙོན་པ་མང་པོ་དང་རང་བཞིན་གྱིས་འབྲེལ་བ་ཆགས་བསྡད་ཡོད་རེད། འབོད་སྐུལ་དང་གསལ་འདེབས་ཞུ་ཡས་བྱུང་ལ། ལྷག་པར་དུ་དེང་གི་གོང་དུ་ཞུས་པ་ནང་བཞིན་དེང་གི་དེ་འཇིགས་བཟང་ལགས་ཀྱིས་བཀའ་གནང་བ་ནང་བཞིན་དངོས་གནས་ད་ཅིག་ལོ་ནས་བབས་ནས་འབྲས་བུ་ཞེ་པོ་ཅིག་རེད། མི་དེ་ཚོའི་གི་ལོ་རྒྱུས་དེ་ཚོ་གཞན་གྲོས་རྗེས་འབྲང་འདྲ་པོ་ཅིག་གི་ཐོག་ནས། ཨ་ནི་ཅིག་ཉན་བསྡད་ལས་དོ་བདག་རང་ཉིད་ཀྱིས་ཅིག་བྲི་ཐུབ་པ་ཡིན་ན། ཁོ་དཔང་རྟགས་ཅིག་རེད། མ་འོངས་པའི་མི་རབས་ཀྱི་ཐོག་ལ་བཞག་ཐུབ་པའི་ཅིག་དང་སློབ་སྦྱོང་ཞུ་ཐུབ་པའི་ཅིག་ཡིན་པ་ཡིན་དུས། དེ་འདྲས་ཀྱི་ང་ཚོས་ད་གསལ་འདེབས་འབོད་སྐུལ་ཞུ་ཡ་བྱུང་ལ། ད་རེས་དེབ་དེ་ཐོན་པ་དེ་ཞེ་པོ་ཅིག་ཡག་པོ་བྱུང་ཤག་བོད་མི་མང་སྤྱི་འཐུས་འཇམ་དབྱངས་བཟོད་པ་ལགས་ཀྱིས་རྟ་ནག་འཇིགས་མེད་བཟང་པོ་ལགས་གཙོས་པའི་བོད་ནང་གི་རང་ལུས་མེར་སྲེག་སོགས་བོད་ནང་གི་གནས་སྟངས་ཁག་བོད་མི་གཞོན་སྐྱེས་ཚང་མས་སློབ་སྦྱོང་བྱ་དགོས་རྒྱུ་ཤིན་ཏུ་ནས་གལ་ཆེ་ཡིན་ཅེས་གསུང་བཤད་འདི་ལྟར་གནང་ཡོད། དེ་རིང་འདི་དེབ་དབུ་འབྱེད་བྱེད་ཀྱི་ཡོད་པ་སོང་ཙང་། ཨ་ནི་དེབ་དང་འབྲེལ་ངས་ཚིག་ཁ་ཤས་ཅིག་ཞུ་གི་ཡིན། གཅིག་དེ། 993ལས་འགུལ་ཁང་གིས་བོད་ཀྱི་དཔའ་བོ་དཔའ་མོ་རྣམ་པ་ཚོ་གི་ལོ་རྒྱུས་ཕྱོགས་སྒྲིག་བྱས་ཏེ་ལས་འགུལ་གཅིག་དང་། ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ངག་རྒྱུན་བརྡ་འཕྲིན་ནང་ལོགས་ཕྱོགས་སྒྲིག་བྱས་ཏེ་གཅིག་བྱས། ད་ག་ནང་བཞིན་པའི་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཁང་དང་། དེ་ནང་བཞིན་ང་རང་ཚོ་བོད་པའི་གསར་ཁང་ཁག་དེ་འདྲའི་གི་བོད་པའི་དཔའ་བོ་དཔའ་མོ་རྣམ་པ་དང་ཆབ་སྲིད་བཙོན་ཟུར་རྣམ་པ་ཚོ་གི་དེབ་མང་པོ་ཅིག་བསྒྲིགས་བཞག་ཡོད་རེད། དེབ་དེ་ཚོ་གི་གླེང་བརྗོད་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་པ་དང་། བདེ་སྲུང་ལས་ཁུངས་ཀྱིས་གནང་བཞག་པ་དང་། དྲིལ་བསྒྲགས་ལས་ཁུངས་ཀྱིས་གནང་བཞག་པ་གླེང་བརྗོད་མང་པོ་ཅིག་ཡོད། དེ་ཚོ་ནང་ལ་འཁོད་བསྡད་པ་ག་རེ་འཁོད་ཡོད་རེད་ཟེར་ན། ད་ལྟའི་སྐབས་ལ་དེབ་འབྲི་དགོས་ཡ་དེ་ཨ་ནི་འདས་པའི་དཔའ་བོ་དཔའ་མོ་རྣམ་པ་ཚོ་གིས་དཀའ་ལས་ག་ཚོད་ཙམ་བརྒྱབ་ཡོད་མེད་དང་། དེ་མ་འོངས་པའི་མི་རབས་གཞོན་སྐྱེས་ཚོ་གིས་ཤེས་ཡག་གི་ཆེད་དུ་རེད་ཟེར་འགྲེལ་བཤད་དེ་འདྲ་ཅིག་བསྐྱོན་བཞག་ཡོད། ངས་ད་ག་ནང་བཞིན་དེ་གཞིར་བཟུང་བའི་ཐོག་ནས་ཨ་ནི་འདས་པའི་དཔའ་བོ་དཔའ་མོ་རྣམ་པ་ཚོ་གིས་དཀའ་ལས་བརྒྱབ་པ་དེ་མ་འོངས་པ་མི་རབས་གཞོན་པ་ཚོ་གིས་ཤེས་རྟོགས་བྱེད་དགོས་དེ་གནད་འགག་ལ་མཐོང་བྱས། དེ་རིང་གི་དེབ་དེ་ཡང་ད་ལྟ་དུ་ཀློག་རྒྱུ་བྱུང་ཡོད་མ་རེད། དེ་ལས་ཨ་ནི་གང་ཐུབ་ཐུབ་ཀློག་ཡ་དང་། ཨ་ནི་ང་རང་ངོས་ནས་གང་ཐུབ་ཐུབ་ཁྱབ་སྤེལ་བཏང་ཐུབ་ཡ་ལ་འབད་བརྩོན་བྱེད་ཀྱི་ཡིན། དེ་གཅིག་ཡིན། ད་ལྟའི་སྐབས་ལ་བོད་ནས་རང་ལུས་མེར་སྲེག་གི་ཛ་དྲག་ཅིག་འགྲོ་བསྡད་ཡོད་པ་སོང་ཙང་། ཕྱི་རྒྱལ་གྱི་ཡུལ་གྲུ་ཁག་ཚང་མ་ལ་བོད་པ་ཡོད་ས་ཚང་མ་ལ་གུས་བོད་ཡིག་ལ་དོ་སྣང་བྱེད་ཡ་དང་། བོད་ཀྱི་ཆབ་སྲིད་གནས་སྟངས་ལ་དོ་སྣང་བྱེད་ཡ་དེ་ཤུགས་ཆེ་རུ་འགྲོ་བསྡད་ཡོད་རེད། སོང་ཙང་དེབ་འདི་ཚོ་གི་རིགས་དེ་གང་ཐུབ་ཐུབ་བོད་པ་ཡོད་སའི་ས་ཁུལ་ལ་འགྲེམས་སྤེལ་དེ་གང་ཐུབ་ཐུབ་བྱེད་ཐུབ་རོགས་བྱས་པ་ཡིན་ན། ད་ལྟའི་སྐབས་ལ་དེབ་ཀློག་མཁན་མེད་པའི་དཀའ་ངལ་རྩ་བ་ཉིད་ནས་མི་འདུག་ཟེར་གྱི་འདུག་སོང་ཙང་ཨ་ནི་དམིགས་བསལ་གྱི་རྟ་ནག་འཇིགས་མེད་བཟང་པོ་ལགས་ཡིན་པ་ཡིན་ན། ཨ་ནི་དཀའ་ལས་མང་པོ་ཅིག་བརྒྱབ། ང་རང་ཚོའི་བོད་པའི་སྤྱི་ཚོགས་དེ་འཛམ་བུ་གླིང་ཁྱོན་ཡོངས་ལ་ཨ་ནི་མཚན་སྙན་གྲགས་ཆེན་པོ་ཡིན་པ་སོང་ཙང་མི་ཚང་མ་ལོག་གིས་དོ་སྣང་བྱེད་ཀྱི་རེད། ཨ་ནི་དེབ་དེ་གང་ཐུབ་ཐུབ་འགྲེམས་སྤེལ་གནང་རོགས་གནང་ཟེར། བོད་ཀྱི་93ལས་འགུལ་ཚོགས་པའི་ཚོགས་གཙོས་སྟག་སྣ་འཇིགས་མེད་བཟང་པོ་ལགས་ནི་ད་ཐེངས་རྒྱ་ནག་གུང་ཁྲན་ཏང་གི་གདུག་རྩུབ་ཧ་ཅང་ཆེ་བའི་བཙོན་ཁང་དུ་ཆབ་སྲིད་བཙོན་པའི་ལོ་ཡུན་རིང་ཤོས་དང་ལྷོ་ཤར་ཨེ་ཤི་ཡའི་ལོ་རྒྱུས་ཁྲོད་ཀྱི་ཟིན་ཐོ་དང་པོ། འཛམ་གླིང་ཆབ་སྲིད་བཙོན་པའི་ལོ་རྒྱུས་ནང་གི་ཟིན་ཐོ་ཨང་གསུམ་པ་ཡིན་ཅེས་གསུངས་གནང་ཡོད་པ་རེད། ཤོག་ལྷེ་225ཅན་གྱི་དཔེ་དེབ་དེ་བཞིན་བོད་ཀྱི་93ལས་འགུལ་ཚོགས་པའི་པར་སྐྲུན་དང་། ལྷ་ཆབ་སྦྱིན་པ་ལགས་དང་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་ཐུབ་བསྟན་ཡར་འཕེལ་ལགས་གཉིས་ཀྱིས་རྩོམ་སྒྲིག་གནང་བ་ཞིག་རེད་འདུག་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱི་ལོ་རྒྱུས་སྙིང་བསྡུས་ཤིག་ཞུས་ན། ཁོང་ནི་ཕྱི་ལོ་1927ལོར་ལྷ་སའི་ནུབ་ཕྱོགས་ཆུ་ཤུར་རྫོང་ཁོངས་སུ་འཁྲུངས་ཤིང་། ཕྱི་ལོ་1952ལོར་དགུང་ལོ་26ནས་བཟུང་། ལྷ་སའི་སློབ་ཆུང་དང་པོའི་དགེ་རྒན་གྱི་ཕྱག་ལས་གནང་མྱོང་། ཕྱི་ལོ་1965ལོར་རྒྱའི་བཙོན་འོག་ཏུ་ཚུད་ནས་དུས་བཀག་བཙོན་འཇུག་ལོ་གསུམ་དང་། དེ་ནས་ཕྱི་ལོ་1970དང་ཕྱི་ལོ་1983སོ་སོར་དུས་ཡུན་ལོ་10དང་15། དེ་ནས་སླར་ཡང་ཕྱི་ལོ་1988ལོར་བཙོན་ཁང་ནང་ཡོད་སྐབས་བོད་རང་བཙན་གྱི་སྐད་འབོད་གནང་བའི་ཉེར་ལེན་གྱི་ཉེས་ཁྲིམས་ལོ་5སྤར་བ་དང་། ཡང་བསྐྱར་ཕྱི་ལོ་1991ལོར་སུད་སི་གཞུང་འབྲེལ་མི་སྣ་གྲྭ་བཞི་བཙོན་ཁང་དུ་གཟིགས་སྐོར་ལ་ཕེབས་སྐབས་སྐད་འབོད་གནང་བར་བརྟེན་དུས་བཀག་བཙོན་འཇུག་ལོ་8སྤར་བ་བཅས་ཁྱོན་བསྡོམས་མི་ལོ་ཧྲིལ་པོ་32རིང་རྒྱའི་བཙོན་འོག་ཏུ་བཞུགས་དགོས་བྱུང་བས་བཙོན་དུ་བཞུགས་རྒྱུན་རིང་ཤོས་ཀྱི་བོད་མི་ཆབ་སྲིད་བཙོན་པ་ཞིག་ཡིན་པ་རེད། བཙོན་འོག་ཏུ་ཡོད་སྐབས་དཀའ་སྡུག་ཚད་ལས་འདས་པ་མྱོང་དགོས་བྱུང་ནས་མཐའ་མར་ཕྱི་ལོ་2002ལོར་སྨན་བཅོས་ཀྱི་མིང་ཐོག་ནས་ཨ་རིར་ཕེབས་ཐུབ་པ་བྱུང་ཞིང་ད་ལྟ་སུད་སི་བཞུགས་མུས་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུམ་བཅུའི་དུས་དྲན་ཐེངས་28པའི་ཐོག་ལ་སྩལ་བའི་བཀའ་སློབ་ནང་། དེ་སྔ་སོ་སོ་རང་ཉིད་ཀྱི་ཐོག་ལ་གནས་ཚུལ་མང་པོ་ཞིག་བྱུང་བ་དང་། དེ་བཞིན་གཞན་སེལ་བྱེ་བྲག་མ་ཡིན་པའི་ཁུངས་ལྡན་གྱི་གནས་ཚུལ་རང་གི་མཐོང་ཐོས་ཚང་མ་དོ་སྣང་ཆེན་པོས་ཡིག་ཐོག་ཏུ་འགོད་དགོས། དེ་འདྲ་མ་བྱས་ན། གནས་ཚུལ་སྡུག་བསྔལ་ཇི་སྙེད་རང་ཐོག་མྱངས་པའི་མི་མང་པོ་ཞིག་རིམ་བཞིན་རྫོགས་འགྲོ་གི་འདུག་མ་འོངས་པའི་དུས་སྐབས་ཤིག་ལ་དེའི་ཚེ་དེའི་དུས་ཧ་ཅང་སྡུག་པོ་ཞིག་བྱུང་བ་རེད་ཅེས་སྤུན་ཚིག་ཙམ་མ་གཏོགས། གཅིག་ནས་གཉིས་སུ་བརྒྱུད་པའི་གནས་ཚུལ་ཞིབ་ཚགས་སུ་སུ་ལའང་བཤད་རྒྱུ་མེད་པ་ཆགས་རྒྱུའི་ཉེན་ཁ་འདུག་དེར་བརྟེན། དངོས་བྱུང་ལོ་རྒྱུས་རྒྱས་བསྡུས་གང་ཡིན་ཡང་ཡིག་ཐོག་ཏུ་བཀོད་དེ། ཡིག་ཆ་མང་ཙམ་འདོན་ཐབས་བྱེད་དགོས་ཞེས་གསུངས་པ་ལྟར། ཨ་ནི་ད་རིམ་པས་ང་ལ་དེབ་དེ་ཐོན་ཐུབ་པ་དང་ལག་ལེན་བསྟར་ཐུབ་པ་དེ་འདྲ་ཅིག་རེད། དེ་མ་ཟད་པའི་ཨ་ནི་སྔོན་མ་ང་2002ལོ་ལ་ཨ་ནི་ཨ་རི་ལ་སླེབས་རེད། ཨ་རི་ལ་སླེབས་པའི་སྒང་ལ་ཨ་ནི་བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ཡིག་ཐོག་ནས་ཨ་ནི་ཁྱོད་རའི་ལོ་རྒྱུས་ཞིབ་ཚགས་ཅིག་འབྲི་ཐུབ་ཅིག་ཨ་ཟེར་ནས་བཀའ་སློབ་གནང་བ་རེད། དེའི་རྗེས་སུ་ཡིན་ན་ཨ་ནི་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་སློབ་དཔོན་ཆེན་པོ་མཆོག་ནས་ཕ་གི་ང་ཚོ་སུད་སི་དགོན་པ་རི་ཀོན་དགོན་པའི་ནང་ལ་ཐེངས་མ་གཉིས་སུ་ཆིབས་བསྒྱུར་གནང་། དེའི་སྐབས་ལ་ཁྱོད་རང་ལ་ཨ་ནི་ལོ་རྒྱུས་དེ་ངེས་པར་དུ་བྲིས་ཨ་ཟེར་ནས་བཀའ་ནན་ཐེངས་མ་གཉིས་སུ་ཕེབས་སོང་། དེ་འདྲ་ཡིན་ཙང་ཨ་ནི་དེ་ཚོའི་ཐོག་ནས་ད་རེས་ད་དེ་ཚོའི་སྐུལ་མ་བསྒྲགས་ནས་དེ་ཚོ་ད་རེས་དེ་འདྲ་ཞིག་བྱུང་། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་གནོན་ཅན་གྱི་སྲིད་བྱུས་ལ་སླར་ཡང་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་སྐྱོན་བརྗོད་གནང་འདུག་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་ཞེས་ཨ་རིའི་ནིའུ་ཡོག་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་པས་ཕྱི་ལོ་2013ལོའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལོ་འཁོར་སྙན་ཐོ་ཞིག་བཏོན་ཡོད་པ་རེད། སྙན་ཐོ་དེའི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐད་རྒྱ་ནག་གཞུང་གིས་འཆར་གཞི་དང་ལྡན་པའི་ཐོག་ནས་བོད་མིའི་ཆབ་སྲིད་དང་ཆོས་དད། རིག་གཞུང་། དཔལ་འབྱོར་དང་སྤྱི་ཚོགས་ཀྱི་རང་དབང་ཐོག་དྲག་གནོན་ཤུགས་ཆེ་བྱེད་བཞིན་པ་སྐྱོན་བརྗོད་བྱས་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ནང་བོད་མི་གང་བྱུང་འཛིན་བཟུང་བཙན་ཁྲིད་བྱེད་བཞིན་པ་ནི་རྒྱུན་ལྡན་གྱི་གནས་ཚུལ་ཞིག་ཡིན་པ་མ་ཟད། བཙོན་པར་མནར་གཅོད་ཚབས་ཆེ་བཏང་བ་དང་། དྲང་བདེན་གྱི་ཁྲིམས་ཞིབ་མེད་པ་སོགས་བཀོད་ཡོད་པ་རེད་འདུག་ཡང་སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་བཙན་དབང་བྱས་ཏེ་བོད་མི་འབྲོག་པ་འབོར་ཆེན་ཞིག་སྡོད་ཁང་ནང་གནས་སྤོ་བྱེད་དུ་བཅུག་ཡོད་པ་དེར་སྐྱོན་བརྗོད་དང་། དེ་བཞིན་སྔ་ལོ་ཕྱི་ཟླ་7་པའི་ཚེས་6་ཉིན་ཁམས་རྟའུ་ཉ་མཚོ་ཁུལ་དུ་བོད་མི་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་སར། རྒྱ་ནག་གཞུང་གི་དམག་མིས་གང་བྱུང་མེ་མདའ་བརྒྱབ་ནས་བོད་མི་གཉིས་བསད་པ་དང་། མང་པོར་རྨས་སྐྱོན་བཟོས་པའི་གདུག་རྩུབ་ཅན་གྱི་བྱ་སྤྱོད་དེར་དམིགས་བསལ་སྐྱོན་བརྗོད་གནང་འདུག་ད་དུང་སྙན་ཐོ་དེའི་ནང་རྒྱ་ནག་གཞུང་གི་འོག་གསར་འགོད་རང་དབང་མེད་པ་དང་། གསར་འགྱུར་བརྒྱུད་ལམ་ཁག་ལ་དམ་དྲག་བྱེད་བཞིན་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པའི་སྐྱོན་བརྗོད་གནང་འདུག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་དོན་གྲུབ་རྡོ་རྗེ་ལགས་དང་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་ལགས་གཉིས་ཀྱིས་རྒྱ་གར་བྱང་ཤར་ཁུལ་ནས་ཁེ་ན་ཌར་གཞིས་སྤོས་སུ་བསྐྱོད་མཁན་ཐོན་ཚོ་བཞི་པའི་བོད་མི་ཚོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སྙིང་ལ་བཅངས་ནས། སོ་སོའི་མི་རིགས་ཀྱི་ངོ་བོ་དང་རིག་གཞུང་རྒྱུན་འཛིན་དང་། གནས་ཡུལ་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པའི་ཕྱག་ལས་གནང་དགོས་པ་མ་ཟད། གང་ཐུབ་བོད་ནང་གི་གནས་སྟངས་སྐོར་ཕྱི་རྒྱལ་བ་ཚོར་འགྲེལ་བརྗོད་བྱེད་དགོས་པའི་ལམ་སྟོན་གནང་འདུག་ད་ལན་ཐོན་ཚོ་བཞི་པའི་ཁོངས་སུ་མེའོ་ཆོས་འཕེལ་གླིང་གི་བོད་མི་10་ཡོད་པ་དང་། ཁོང་རྣམ་པ་སང་ཉིན་རྒྱལ་ས་ལྡི་ལི་ནས་ཁེ་ན་ཌར་ཐོན་གྱི་ཡོད་པ་རེད། ཡང་ཁ་སང་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གཏན་ཉིན་སློབ་གྲྭ་ཁག་གི་ཆོས་དགེ་ཚོར་གཞི་རིམ་འཛིན་གྲྭ་ལྔ་པ་བར་གྱི་ཚན་རིག་དང་ཨང་རྩིས་རྨང་གཞིའི་ངོ་སྤྲོད་ཀྱི་ཟབ་སྦྱོང་ཞིག་གནང་འགོ་ཚུགས་ཡོད་པ་རེད། ཟབ་སྦྱོང་གི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ཕེབས་གནང་ཡོད་པ་རེད་འདུག་ཟབ་སྦྱོང་འདི་བཞིན་དེ་སྔ་ཆོས་དགེ་རྣམས་ནས་གཞི་རིམ་ཚན་རིག་དང་ཨང་རྩིས་སློབ་ཚན་གྱི་ངོ་སྤྲོད་གོ་སྒྲིག་བྱེད་ཐུབ་ན་ཐུགས་ཕན་གསོས་ལུགས་རེ་འདུན་གནང་བ་དང་། གཏན་ཉིན་སློབ་གྲྭ་ཁག་གི་ནང་སློབ་ཚན་རྣམས་རིགས་ལམ་བརྒྱུད་སློབ་ཁྲིད་ཚགས་ཚུད་ཡོང་ཐབས་སུ་དམིགས་ཏེ་གོ་སྒྲིག་གནང་བ་ཞིག་རེད་འདུག་ལ། ཟབ་སྦྱོང་ཟླ་བ་རྗེས་མའི་ཕྱི་ཚེས་22་བར་གནང་རྒྱུ་རེད་འདུག་ཟླ་བ་གཅིག་རིང་གི་ཟབ་སྦྱོང་སྐབས་ཆོས་དགེ་ཚོར་སློབ་ཁྲིད་གནང་མཁན་ཁོངས་སུ་རྡ་སྟེང་བོད་ཁྱིམ་དང་སུ་ཇཱ་བོད་ཁྱིམ། དཔེ་སྟོན་སློབ་གྲྭ་བཅས་ནས་ཚན་རིག་དང་ཨང་རྩིས་དགེ་རྒན། དེ་བཞིན་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་སྡེ་ཚན་ནས་ལས་བྱེད་པ་བཅས་ནས་སློབ་ཁྲིད་གནང་རྒྱུ་རེད་འདུག་དེ་ནས་ང་ཚོས་བདུན་ཕྲག་འདིའི་བགྲོ་གླེང་ལས་རིམ་ནང་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་སློབ་མ་ཚོའི་བོད་ཡིག་ཤེས་ཚད་སྐོར་མ་སུ་རི་དང་སུ་ཇཱ་གོ་པལ་པུར་བཅས་བོད་ཁྱིམ་སློབ་གྲྭ་ཁག་གི་བོད་ཡིག་དགེ་རྒན་རྣམ་པ་དང་ལྷན་དུ་བགྲོ་གླེང་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གྱི་བགྲོ་གླེང་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་ང་ཚོའི་གི་བགྲོ་གླེང་ལས་རིམ་ནང་ལོགས་ལ་ཡ། བོད་པའི་སློབ་གྲྭ་ཁག་གི་ནང་ལ་ཡོད་པའི་གི་སློབ་ཕྲུག་ཚོའི་གི་ཅིག་བོད་ཡིག་གི་ཤེས་ཚད་དེ་འདོད་པ་ཁེངས་པ་ཅིག་ཡོང་གི་མེད་པའི་གི་གནས་སྟངས་ཐོག་ནས། དེའི་ཐོག་ལ་ཡ་དེའི་གི་ད་རྒྱུ་མཚན་འདྲ་ཅིག་ག་འདྲ་རེ་ཅིག་ལ་ཡ་ཐུག་གི་ཡོད་མེད་དེའི་ཐོག་ལ་ང་ཚོ་བགྲོ་གླེང་ཞུ་གི་ཡིན། ད་བགྲོ་གླེང་ལས་རིམ་ནང་ལོགས་ལ་ཡ་ད་ལྟ་མ་སུ་རི་བོད་ཁྱིམ་གྱི་བོད་ཡིག་དགེ་རྒན་བཟང་པོ་ལགས་བྱས། དེ་ནས་ད་ལྟ་སུ་ཇཱ་བོད་ཁྱིམ་སློབ་གྲྭའི་གི་ད་ལྟ་བོད་ཡིག་དགེ་རྒན་བསྟན་འཛིན་ཆོས་སྐྱབས་ལགས་བྱས། དེ་ནས་ད་ལྟ་གོ་པལ་པུར་བོད་ཡིག་དགེ་རྒན་ད་ལྟ་རྒན་ཚེ་བཀྲ་ཤིས་ལགས་བཅས་ཁོང་རྣམ་གསུམ་དུ་མཉམ་ཞུགས་བྱེད་ཀྱི་ཡོད། ངས་ཁྱེད་རྣམ་པ་གསུམ་ལ་ཡ་ད་རིང་འདིར་ཕེབས་པ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ངའི་དྲི་བ་དང་པོ་འདི་སྤྱིར་བཏང་ད་ལྟ་བོད་ཡིག་ད་རྒན་ལགས་རྣམ་པ་ཚོའི་ངོས་ནས་ཅིག་བོད་ཡིག་འདི་ཅིག་དེ་ག་ཙམ་གྱི་ཅིག་ཁག་པོ་འདྲ་ཅིག་ཡོད་རེད་པས་ཟེར་ངས་འདི་ཅིག་བཀའ་འདྲི་ཞུ་ཡ་ཡིན་ལགས། ད་རྒན་ལགས་འདི་འགོ་འཛུགས་གནང་འགྲིག་འདུག་ད་སྤྱིར་བཏང་བོད་ཡིག་ཁག་པོ་རེད་ལབ་ཡ་འདི་ངས་ང་རང་འདུག་བསམ་བློ་བཏང་ཡོང་དུས་གང་ནས། སྤྱིར་བཏང་ཁག་པོ་དང་ལས་སླ་བོ་ལབ་ཡ་ཅིག་ཡོད་རེད་བ། འདི་ཨ་ནི་ཤེས་དང་མ་ཤེས་འདྲ་བོ་ཅིག་སྒང་ལ་འདུག་བྱས་ནས་ཨ་ནི་ཐུག་གི་ཡོད་འགྲོ། དཔེར་ན་ཤེས་མཁན་འདི་གའི་ཚང་མ་ལས་སླ་བོ་ཅིག་བྱས། ཨ་ནི་མ་ཤེས་པ་འདི་གའི་དཀའ་ལས་ཁག་པོ་འདྲ་བོ་ཅིག་ད་ཡིན་ནའི་ད་ལྟ་དེ་ལ་དཀའ་ལས་ཁག་པོ་ལབ་དུས་གང་ནས་བོད་ཡིག་འདི་ལ་ཨ་ནི་སློབ་ཕྲུག་ཚོ་གི་ངོས་ནས་ཐེངས་མ་དང་པོ་ཁོ་རང་ནས་ལྟ་དུས་ཁོ་རང་ནས་ཨ་ནི་ད་འདི་ཕྱི་ལོགས་ཁོ་རང་ནས་ཨ་ནི་ཅིག་སྤྲོ་སྣང་མེད་པའི་གི་རྣམ་འགྱུར་གྱི་ཐོག་ནས་ལྟ་ཡོང་དུས་གང་ནས་རང་བཞིན་གྱིས་ཨ་ནི་མ་ཤེས་པའི་གི་ཐོག་ནས་ཨ་ནི་དཀའ་ལས་ཁག་པོ་ཅིག་འདུག་བྱས་ནས་རེད། འདྲ་བྱས་ནས་ཁོང་ཚོའི་ལྟ་སྟངས་འདྲ་བོ་ཅིག་རེད་བ། འོ་དེ་འདྲ་འདྲ་བོ་ཅིག་ངས་ཀྱི་ཨ་ནི་ཚོར་སྣང་དེ་འདྲ་འདྲ་བོ་ཅིག་ཡོང་གི་འདུག་ཨ་ནི་དེ་ཡིན་དུས་གང་ནས་ཁོང་ཚོའི་སློབ་ཕྲུག་ཚོ་གི་ཡིན་སོང་ན་ཡང་ཨ་ནི་བོད་ཡིག་གི་རྒྱབ་ལྗོངས་ཀྱི་གནས་ཚུལ་འདི་གས་ཤེས་ཀྱི་ཡོད་མ་རེད། ཨ་ནི་བོད་ཡིག་གི་ཨ་ནི་དངོས་ཡོད་གནས་ཚུལ་གྱི་ངོ་བོ་ག་འདྲ་ཡོད་མེད། རང་བཞིན་ག་འདྲ་ཡོད་མེད་འདི་གས་ཤེས་ཀྱི་ཡོད་མ་རེད། ཨ་ནི་ཤེས་ཀྱི་མེད་པ་འདྲ་ཅིག་ཡིན་ན་འདི་གི་རྒྱབ་ལྗོངས་འདི་གས་ཤེས་ཡས་ཀྱི་ཐབས་ཤེས་མ་བྱས་པ་བྱས། དང་པོ་ཉིད་ནས་ཁོ་རང་ནས་ཁོ་རང་ཚོ་ནང་ལོགས་ལ་སྤྲོ་སྣང་མེད་པའི་ཐོག་ནས་ཨ་ནི་ལྟ་སྟངས་བྱས་རོགས་འདི་གི་བྱས་ནས་ཨ་ནི་དཀའ་ལས་ཁག་པོ་འདུག་བྱས་ནས་ཨ་ནི་བརྩི་གི་ཡོད་ས་རེད་གསུང་གི་འདུག་ངས་འདུག་ལགས་སོ། རྒན་བཟང་པོ་ལགས་འདི་ག་ལན་འདེབས་སོང་། ད་ངས་བྱས་ན་ཁག་པོ་ཟེར་མཁན་དེ་ག་འདྲས་ཞུ་དགོས་རེད། དངོས་གནས་བྱས་ན་བོད་ཡིག་དེ་དེ་ཙམ་གྱི་ཁག་པོ་རེད་བསམ་གྱི་མི་འདུག་གང་ཡིན་ཟེར་ལབ་ན། སྤྱིར་བཏང་ཡི་གེ་བྲིས་དུས་ཙམ་པ་ལ་ཁ་སྐད་གཞི་བཞག་བྲིས་ནས་འགྲིག་གི་རེད་བ། ད་ཁ་སྐད་ནམ་རྒྱུན་སྐད་ཆ་ག་རེ་བརྒྱབ་པ་དེ་མར་ཕབ་ཐུབ་པ་ཞིག་བྱུང་ནས་དེ་འགྲིག་གི་རེད། ད་དཔེར་ན་ང་ཚོའི་བོད་ཡིག་ནང་ལ་ཆ་བཞག་པ་ཡིན་ན་བྱ་ཚིག་འདྲ་པོ་ཆ་བཞག་པ་ཡིན་ན་བོད་ཡིག་གི་བྱ་ཚིག་དེ་ལ་ཡ་བྱ་ཚིག་དངོས་གཞི་བྱ་ཚིག་གང་ཡིན་པ་དེ་བྱས། ཨ་ནི་འདས་པ་མ་འོངས་པ་སྐུལ་ཚིག་བྱས་བྱས་ཕལ་ཆེར་རིམ་པ་གསུམ་བཞི་ལྷག་འགྲོ་ཡ་ཡོད་མ་རེད་བ། ད་དཔེར་ན་སྐད་ཡིག་གཞན་པ་དེ་ཚོ་ཡིན་ན་ཕ་རེན་ཆི་དང་སི་པེ་ནིཤ་དེ་ཚོ་ཡིན་ན་ ཚིག་ཁོ་རང་ཕལ་ཆེར་ཡིན་ན་ཡ་བདུན་བརྒྱད་ཅིག་སྒང་ལ་ཡ་འགྱུར་བ་ཐེབས་བྱས་བྱས་བཏང་དགོས་ཀྱི་ཡོད་ཟེར། དེ་ལ་གཞིགས་པ་ཡིན་ན་ང་ཚོའི་གི་བོད་ཡིག་དེ་དེ་ཙམ་གྱི་ཁག་པོ་མ་རེད་བསམ་གྱི་འདུག་ཁག་པོ་མ་རེད་བསམ་གྱི་འདུག་སྟེ། ཡིན་ནའི་ལས་ད་ལྟ་ན་ང་རང་ཚོའི་དངོས་ཡོད་གནས་སྟངས་རེད། སློབ་གྲྭ་ཁག་གི་ནང་ལོགས་ལ་ཕྲུ་གུ་ཚོ་གི་ག་ལ་གང་འཚམ་ཅིག་འདི་ཁག་པོའི་རྣམ་པ་ཅིག་བལྟས་བྱས་ནས་ཧ་ལམ་ད་ཨིན་ཇི་དང་བོད་ཡིག་གཉིས་ཕར་བྲིས་དུས་ཙམ་པ་ལ་བོད་ཡིག་འདི་ཁག་པ་ཅིག་ཨ་ནི་ཀློག་དུས་ཙམ་པ་ལ་ཁོང་ཚོ་ཏིས་འདིའི་སྒང་ལ་ཡ་ཁག་ཁག་ཅིག་རྣམ་པ་ཅིག་ཁོང་ཚོས་བསྟན་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་དངོས་གནས་བྱས་ན་ད་སྐད་ཡིག་གཞན་པ་ཅིག་ལ་ཆ་བཞག་པ་ཡིན་ན་ང་ཚོ་བོད་ཡིག་དེ་ཙམ་གྱིས་ཁག་པོ་མ་རེད་བསམ་གྱི་འདུག་ད་ཡིན་ནའི་ལས་ད་ད་གིན་གོང་དུ་ཞུས་པ་ད་ག་རང་རེད། ད་ཁོང་ཚོས་ཏིས་ཀྱི་ཁག་པོའི་རྣམ་པ་ཅིག་བལྟས་བསྡད་ཀྱི་འདུག་ད་འདི་ག་འདྲས་བྱས་ནས་ཁོང་ཚོ་ལ་ཁག་པོ་ཚོར་གྱི་ཡོད་ན། ད་ཀློག་སྟངས་ཀྱི་ཆ་ནས་ཡིན་ནའི་རེད། ད་ཕྱོགས་གཅིག་ནས་ད་ཀློག་མཚམས་ཀྱི་ཆ་དེ་ཨིན་ཇི་དང་བོད་ཡིག་བྱས་ན། ད་བོད་ཡིག་དེ་ག་ལ་གང་འཚམ་ཅིག་མར་རིང་པོ་ཅིག་བྲིས་བསྡད་ཀྱི་འདུག་བ། དེ་ཡིན་དུས་ཡང་བཅད་མཚམས་དང་དེ་འདྲའི་གི་དབང་གིས་ཡང་ཁོང་ཚོས་ཁག་པོ་ཅིག་བལྟས་བྱས་དེ་འདྲ་ཞིག་བལྟས་བསྡད་ཀྱི་འདུག་ཡིན་ནའི་ལས་ངས་དེ་ཙམ་གྱིས་མ་ཤེས་མ་ཐུབ་ཡ་གི་ཁག་པོ་དེ་དེ་འདྲ་མ་རེད་བསམ་གྱི་འདུག་ད་ལྟ་རྒན་ཚེ་བཀྲ་ཤིས་ལགས་ལ་འདི་ག་ད་ཇི་ལྟར་ང་རང་གི་བསམ་བློ་དཀའ་ལས་ཁག་པོ་དང་ལས་སླ་བོ་ལས་དེ། འབད་བརྩོན་བྱས་མ་བྱས་དང་སྦྱང་མ་སྦྱང་རང་ལ་ཐུག་བསྡད་འདུག་བསམ་གྱི་འདུག་ཇི་ལྟར་ངས་འདི་འདྲ་བསམ་བསྡད་དུས་སྐབས་བོད་ཡིག་དཀའ་ལས་ཁག་པོ་ཁྱོན་ནས་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ང་རང་ཚོའི་བུ་མང་པོ་ཅིག་བོད་ཡིག་ལ་དབྱིངས་དང་སྤྲོ་བ་བརྩོན་འགྲུས་དེ་མེད་དེ་མ་ཤེས་ཀྱི་འགོག་རྐྱེན་གཙོ་བོ་འདི་རེད་བསམ་གྱི་འདུག་ད་དཔེ་བཞག་པ་ན་ཕྱི་རྒྱལ་མི་རིགས་དེ་འདྲ་ཟླ་ཤོས་ལ་ངས་ཧ་གོ་ཡ་བྱས་ན་ཀོ་རི་ཡ་གི་བུ་མོ་གསུམ་སླེབས་རེད། བུ་མོ་གསུམ་ནང་ནས་ང་ཚོ་གོ་པལ་པུར་ལ་11་12་ཐོན་ནས་བུ་མོ་གཉིས་སླེབས་རེད། གཅིག་ཐོན་ཐེངས་དང་པོ་རེད། གཅིག་ཐོན་ཐེངས་ཕལ་ཆེར་བཞི་པ་ཡིན་སྲིད། གཅིག་སླེབས་པ་རེད་དེ་ཁོ་རང་གཉིས་ཟླ་ཤོས་ལ་འཛུལ་དུས་སྐབས་སུ་ཁོ་རང་གསུམ་ཕལ་ཆེར་འཛིན་གྲྭ་དྲུག་པ། ལྔ་པ་དྲུག་པ་བྱས་ནས་འཛུལ་ཤག་དེ་ཀ་ཁ་ནས་སྦྱངས་ཤག་ཀ་ཁ་ནས་སྦྱངས་བསྡད་དུས་སྐབས་གོ་པལ་པུར་ལ་སླེབས་བསྡད་རྒྱུ་གི་བུ་མོ་གཉིས་ཆ་ལོག་འཛིན་གྲྭ་12་ཐོན་བསྡད་དུས་སྐབས་ང་ཚོའི་གི་སྤྱི་བཏང་གི་བུ་ལས་གནས་ཚད་དེ་མཐོ་བ་རེད་དེ། བརྒྱ་ཆའི་ཆ་དུས་སྐབས་སུ་60%་བརྒལ་ནི་རེད་ཕལ་ཆེར། ད་ནང་བཞིན་བྱས་ནས་ཧོང་ཀོང་ནས་བུ་མོ་གཅིག་རེད། ང་ཚོས་ཕལ་ཆེར་སྐྱབས་མགོན་ད་ཡ་ཆ་རེད། 2011་གི་ལོ་དེ་རྒྱལ་ཡོངས་ཡི་གེ་གི་བྱུང་རིགས་ཆ་ཚང་ནང་ནས་མོ་རང་ཨང་དང་པོ་རེད་དེ། མོ་རང་ཡང་འཛིན་གྲྭ་ལྔ་པ་ནས་ཧོང་ཀོང་རེད་དེ་རེད། བོད་པའི་མིང་ལ་པད་མ་ནོར་བཟང་ཞེས། འདི་ནང་ལོགས་ལ། དེ་འདྲ་ཁོ་རང་ཚོའི་མིང་དེ་ཡང་ཡི་ཧྥུང་ཡིན་ཟེར། དེ་མོ་རང་འགྲོ་བཞིན་ན་འཛིན་གྲྭ་དྲུག་པ་ནས་སྦྱངས་ཏེ། འཛིན་གྲྭ་12་ཐོན་བསྡད་དུས་སྐབས་སུ་གནས་ཚད་ཡག་ཐག་ཆོད་རེད་དེ། དེ་འདྲ་སོང་ཙང་ད་སྦྱང་མ་སྦྱང་དང་འབད་བརྩོན་བྱས་མ་བྱས་གཙོ་བོ་རེད་དེ་མ་གཏོགས་དཀའ་ལས་ཁག་མ་ཁག་ལས་དེ་ཡང་མཐའ་གཅིག་ཏུ་དཀའ་ལས་ཁག་པོ་འདུག་ད་བྲིས་དེ་གཅིག་ཟེར་ན་ཕྲན་བུ་ཨིན་ཇི་དང་ཧིན་དི་ལ་བརྩིས་ཤིང་བོད་ཡིག་དེ་དཀའ་ལས་ཁག་འགྲོ་ཞིག་མཐོང་དེ། ལགས་སེ། ད་ལྟ་རྒན་ཆོས་སྐྱབས་ལགས་ད་འདི་ཅིག་ཞུ། ད་སློབ་ཕྲུག་ཚོའི་ངོས་ནས་ཅིག་ད་བོད་ཡིག་ཁག་པོ་འདུག་ཟེར་གྱི་རེད། ད་ཁོ་རང་ཚོ་གི་ད་བརྩི་སྟངས་འགྲོ་ཅིག་རེད། དེ་ག་འདྲ་འདྲ་ཅིག་བརྩི་བསྡད་འདུག་འདུག་ལྟ་དུས་ག་ནས་ད་སློབ་ཕྲུག་ཚོ་གི་བོད་ཡིག་དཀའ་ལས་ཁག་པོ་འདུག་ལབ་ཡ་དེ་ད་ལྟ་རྒན་ཚེ་བཀྲ་ཤིས་ལགས་དང་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། གཙོ་བོ་ད་འབད་བརྩོན་མ་བྱས་པ་རང་རེད་དེ། ཡིན་ནའི་ད་ཡང་ཁོ་རང་གི་དངོས་པོའི་གི་གཤིས་ལུགས་ལ་ལྟ་ཡོང་དུས་ག་ནས་བོད་པའི་གི་སྐད་ཡིག་འདི་གི་རང་བཞིན་ལ་ལྟ་ཡོང་དུས་ག་ནས་ཡང་དག་ཆ་འདི་དང་ཨ་ནི་སྡེབ་སྦྱོར་འདི་ཐུན་མོང་མ་ཡིན་པ་ཅིག་རེད། བོད་པའི་གི་ད་འདི་སྐད་ཀྱི་རང་བཞིན་གྱི་ནང་ལོགས་ལ་སྡེབ་སྦྱོར་ཉིས་སྡེབ་དང་དེ་ནས་མར་ཚིག་ལྷུག་འདི་གའི་བྲིས་ཡོང་དུས་ག་ནས་སྡེབ་སྦྱོར་གྱི་རང་བཞིན་འདི་དཔེ་མ་སྲིད་ཀྱི་ཕྱུག་པོ་བྱས་ནས་ཨ་ནི་བྲིས་ཡ་ཡོད་རེད། ཨ་ནི་འགའ་ཞིག་ཨིན་ཇི་འདྲ་བོ་བྱས་ན་ཚིག་རེ་རེ་གི་བར་མཚམས་ལ་རེ་རེ་སྟོང་པ་འདྲ་བོ་ཅིག་ཡོད་རེད་བ། རང་བཞིན། བོད་ཡིག་འདྲ་བོ་བྱས་ན་སོ་སོའི་གི་ཨ་ནི་རྩལ་གྱིས་བྱས་ནས་སྡེབ་སྦྱོར་དཔེ་མ་སྲིད་རིང་ཐུང་མང་པོ་རྒྱག་ཡ་ཡོད་པ་སོང་ཙང་ཨ་ནི་སྡེབ་སྦྱོར་འདི་ཨ་ནི་རྒྱག་མ་ཤེས་པ་དང་ཨ་ནི་ཁ་སྐད་འདི་འདྲའི་ཨ་ནི་ཐོག་ནས་སྡེབ་སྦྱོར་འདི་ནང་ལོགས་ཀྱི་ཡི་གེ་ནང་ལོགས་ལ་ཡོད་བསྡད་རྒྱུ་དང་ཨ་ནི་ཁ་སྐད་ཐོག་ནས་མར་ལབ་བསྡད་གཉིས་བར་ལ་དཔེ་ཁྱད་པར་ཆེན་པོ་ཡོད་དུས་ག་ནས་ད་སློབ་ཕྲུག་ཚོ་གི་དཀའ་ངལ་དངོས་གནས་ཡོད་ས་འདྲ་བོ་ཅིག་རེད་བ། འདི་ད་དག་ཆ་འདི་དང་སྡེབ་སྦྱོར་འདི་རང་ལ་ཨ་ནི་འདུག་བྱས་ནས་ཨ་ནི་དཀའ་ལས་ཁག་པོ་འདྲ་བོ་ཅིག་ཁོང་ཚོས་བརྩི་གི་ཡོད་འདྲ་བོ་ཞིག་མཐོང་གི་འདུག་ངའི་ངོས་ནས། ལགས་སོ། ད་ལྟ་རྒན་ལགས་རྣམ་པ་གཉིས་ངོས་ནས་འདི་དང་ཅིག་ཐོག་ལ་ཡ་དགོངས་ཚུལ་ད་ལྟ་བོད་ཁྱིམ་གྱི་རྒན་ལགས་གསུངས་གནང་། ད་འདི་ཁོང་ཚོས་ཁག་པོ་ལྟ་སྟངས་འདི་ཁོང་ཚོས་ཀྱི་ལྟ་སྟངས་བྱས་པ་ཡིན་ནའི་རེད། ང་ཚོས་མར་བལྟས་དུས་ཡིན་པ་ཡིན་ནའི་རེད། ད་བོད་ཡིག་ནང་ལ་ཡ་གལ་ཆེ་ཤོས་གཅིག་དེ་དག་ཆ་དེ་ཆགས་ཀྱི་ཡོད་རེད་བ། དག་ཆ་དེ་ག་རེ་ཟེར་ན། སྒྲ་འདྲ་པོ་ཡིན་པ་གང་ཞིག་ལ་དོན་དག་མ་འདྲ་སྟོན་མཁན་མང་ཤོས་གཅིག་ད་བོད་ཡིག་དེ་རེད་བ། དཔེར་ན། ང་ཚོས་ཀྱི་ཕོ་ཡིག་གང་ཡིན་པ་དེ་ལ་ཡི་ཀ་ཆ་བཏགས་པ་ཙ་དེ་ཕོ་ཡིག་འདི་གི་དེ་ལ་ཡ་ར་གོ་ལ་གོ་ས་གོ་ག་རེ་བརྒྱབ་པ་ཡིན་ནའི་ཀ་དེ་ཀ་རང་འཇགས་སྒྲ་གདངས་དེ་ཀ་རང་འཇགས་ཅིག་ག་བསྡད་དེ་གོ་རེད་བ། དེ་ནང་བཞིན་སྔོན་འཇུག་བརྒྱབ་ནས་ཀ་གི་སྒྲ་གདངས་དེ་རང་འཇགས་ཅིག་བསྡད། ད་འདུག་ལབ་དུས་ཙམ་པ་ལ་ཡ་སྒྲ་གཅིག་པ་ཡིན་པ་གང་ཞིག་ལ་དོན་དག་མ་འདྲ་མ་འདྲ་སྣ་ཚོགས་ཤིག་སྟོན་གྱི་ཡོད་དུས་ཙམ་པ་ད་འདི་དག་ཆ་དེ། ད་ད་ལྟའི་ཆ་ལ་དཀའ་ལས་ཁག་ཤོས་གཅིག་དེ་ད་དག་ཆ་དེ་ཆགས་ཀྱི་ཡོད་རེད། དེ་དག་ཆ་དེ་ཆགས་དུས་ཙམ་པ་དག་ཆ་འདི་ཡང་ད་ང་ཚོ་གཅིག་གི་ག་རེ་ཟེར་དགོས་རེད། ད་འདི་གའི་དེ་དག་ཆ་དེ་དཀའ་ལས་ཁག་པོ་ཡོད་པ་སོང་ཙང་གནའ་སྔ་མོ་མཁས་པ་ཚོས་ཀྱིས་ད་ད་ལྟ་འདི་ནས་མར་རྒྱལ་བའི་སྐུ་ས་སྐུ་རེད། སྐུ་མ་སྐུ་བ་ར་སྐུ་རེད་གསུང་ཡ་འདྲ་བོ། འདི་གའི་དེ་ད་མཁས་དབང་ཚོས་ཀྱིས་ད་བོད་ཀྱི་གནའ་སྔ་མོ་ནས་མི་ མེས་པོ་དམ་པ་ཚོས་དགོངས་པ་བཞེས་བྱས་བྱས་ད་འདིའི་སྒང་ལ་མ་གཅིག་གི་ག་ཟེར་དགོས་རེད། རྩ་ཚིག་དང་མ་སོང་ཅིག་མ་དགོས་རང་དགོས་འདྲ་པོ་ཅིག་ཐུག་རེད་བ། དེ་ཡིན་དུས་དཀའ་ལས་ཁག་པོ་གཅིག་དེ་བོད་ཡིག་ལ་ག་རེ་ཟེར་ན་དག་ཆ་དེ་ཏོག་ཙམ་ཅིག་དཀའ་ལས་ཁག་པོ་རེད། དེ་ཡང་དེ་ཙམ་གྱི་དཀའ་ལས་ཁག་པོ་མ་རེད་དེ། ག་རེ་ཟེར་ན་གཙོ་བོ་ད་ད་གིན་རྒན་ལགས་གསུངས་གནང་བ་ནང་བཞིན་རེད། དོན་གཉེར་སྒང་ལ་སློབ་སྦྱོང་ཚང་མ་འདིའི་སྒང་རག་ལས་ཀྱི་ཡོད་རེད། དོན་གཉེར་རབ་ལ་ཆོས་པ་རབ། དོན་གཉེར་འབྲིང་ལ་ཆོས་པ་འབྲིང་། དོན་གཉེར་ཐ་མ་ལ་ཆོས་པ་ཐ་མ་འདུག་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་སློབ་སྦྱོང་ག་འདྲས་ཅིག་ཡིན་པ་ཡིན་ནའི། གཅིག་གིས་དང་པོ་ནས་ཁོ་ཁག་པོའི་རྣམ་པ་ཅན་སྦྱང་དུས་ཀ་ནས་ཁོ་ཁག་པོ་ཡིན་པ་གཞི་བཞག་བྱས་བྱས་རྣམ་པ་བལྟས་པ་ན་ནི་ཁོ་ཁག་པོ་རང་མཐོང་གི་རེད་བ་ལ། དེ་མ་ཡིན་པ་ཅིག་འདི་གཅིག་གིས་ངས་སྦྱངས་ན་ཤེས་ཐུབ་པ་ཨ་བསམ་པའི་ལས་སླ་པོའི་རྣམ་པ་ཅན་ཞིག་བལྟས་པ་ཡིན་ན་ནི། དེ་ཙམ་གྱི་ཁག་པོ་མ་རེད་བསམ་གྱི་ཡིན། ད་ད་ལྟ་ཁག་པོ་ག་རེ་འདྲ་ཞིག་ཟེར་གྱི་འདུག་ཅེས་མཐོང་གི་འདུག་ཅེས་དྲི་བ་དེ་བཏང་གནང་བ་ཡིན་ན། ཁག་པོའི་ཆ་ནས་ཕྱོགས་གཅིག་ནས་ད་ད་ལྟ་དག་ཆ་འདི་ཨིན་ཇི་དང་བོད་ཡིག་བྱས་ན་ཏོག་ཙམ་ཅིག་བོད་ཡིག་འདི་མགོ་རྙོག་ག་འདྲ་པོ་ཅིག་རེད་བ་ལ། ད་འདི་ནས་ང་ཚོ་མར་ཕྱིན་པ་ཡིན་ན་ད་བྱ་ཚིག་འདི་སྒང་ལ་ཡ་དོ་སྣང་གནང་ཡ་དང་འདི་གི་ཏོག་ཙམ་ཅིག་ད་ཁག་པོའི་ཆ་ནས་བྱས་པ་ན་ད་འདི་གི་འདི་རེད། ད་སྤུ་གུ་ག་ལ་གང་འཚམ་ཅིག་ཡར་སླེབས་དུས་ཙམ་པ་ད་ང་ཚོ་ཅིག་ཡི་གེ་མཉམ་ཆ་དང་བྲིས་སྟངས་འདི་གི་འདི་བྱས་ན་ད་འདི་གི་འདི། ག་ཞུ་རེད། ནམ་རྒྱུན་ནས་དེབ་ཀློག་མཁན་ཅིག་ཡིན་པ་ཡིན་ན། དེབ་མང་པོ་ཀློག་མཁན་ཅིག་ཡིན་ན་ནི། ད་མཉམ་ཆ་ཞེ་པོ་ཞེ་པོ་ཅིག་རྒྱབ་དགོས་ཡ་ཅིག་ཡོད་མ་རེད། སྤྱིར་བཏང་ནས་ནམ་རྒྱུན་ནས་ང་རང་ཚོའི་སྐད་ཆ་གང་ཡིན་པ་དེ་མར་ཡིག་ཐོག་ལ་མར་གཞི་བཞག་བྲིས་པ་ཡིན་ནའི་ལས་དེ་མ་འགྲིག་པ་ཟེར་གང་ཡང་ཡོད་མ་རེད་བ། ད་གཞི་རིམ་སློབ་གྲྭ་ལ་བབས་པ་ཡིན་ན། བྱས་ད་ཁག་པོ་ཁག་པོ་ཟེར་ཁག་པོ་ངོས་འཛིན་མ། ད་ལྟ་སྤུ་གུ་ཚོའི་ངོས་ནས་རྣམ་པ་ལྟ་སྟངས་བྱས་པ་ཡིན་ན། ང་ཚོས་མར་མཐོང་སྟངས་འདྲ་པོ་བྱས་པ་ན་འདི་གས་དེ་ཏོག་ཙམ་ཅིག་ཁག་ཁག་བརྩི་གི་མེད་འགྲོ་བསམ་བསམ་འདྲ་ཅིག་རེད། ལགས་སོ། རྒན་ད་ལྟ་ཚེ་རིང་ལགས། རྒན་ལགས་གཉིས་ཀྱིས་སྤྱིར་བཏང་དེ་རྒན་ལགས་ཧབ་གསུངས་སོང་། ད་ལྟ་ངའི་ངོས་ནས་ཨེ་འདྲས་ལྟ་སྟངས་བྱས་པ་ཡིན་ན། མིང་དང་ཕྲད་རྣམ་དབྱེ་དེ་ཚོ་ལ་ཞེ་པོ་ཅིག་དཀའ་ངལ་གང་ཡང་འཕྲད་ཡོད་མ་རེད། ད་གཙོ་བོ་ཐུག་ས་དེ་བྱ་ཚིག་རེད་དེ་རེད། བྱ་ཚིག་དེ་དངོས་གནས་ཁོ་རང་སྤུ་གུ་ལ་དཀའ་ལས་ག་ལ་གང་འཚམ་ཡོད་རེད་བསམ། ང་ཚོ་གི་ཁ་ནས་སྐད་ཆ་བཤད་སྟངས་དང་ཡི་གེ་ལ་བྲིས་དུས་སྐབས་སུ་རྦད་དེ་ལོགས་ཀ་ར། ནམ་རྒྱུན་ང་ཚོ་ཡི་གེ་ད་ལྟ་སྤུ་གུའི་ནང་ལོགས་ལ་དོན་ཚན་བཞི་ཅིག་མ་གཏོགས་བྱེད་མཁན་མེད་ཨ། ད་བྲིས་ཀློག་ཡས། བཤད་ཉན། ད་འདི་ནང་ཀྱང་བྲིས་ཀློག་ཡས་དེ་ཡོངས་གྲགས་རེད་དེ། བྲིས་ཡས་ཀྱི་དུས་གསུམ་དང་ཀློག་ཡས་ཀྱི་དུས་གསུམ་འདི་གཉིས་ཡས་དང་པོ་སྤུ་གུ་འཛིན་གྲྭ་མཐོ་བ་སླེབས་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ང་ཚོ་ཡི་གེ་ནང་ལོགས་ལ་ལག་ཆ། ཀློག་ཆས། ལག་ཀློག་ཤིག་ལབ་ནི་རེད་དེ་རེད་དེ། ཁ་ནས་ལབ་དུས་སྐབས་ཀློག་ཀློག་ལབ་བསྡད་ཡོད་ར། དེ་བྱེད་དུས་སྐབས་སུ་ད་བྲིས་ཡས་དེ་ནང་བཞིན་རེད་དེ། མ་འོངས་པ་ལ་བ་ར་བཏགས་བྲ་གུ་བྲི་དང་། ད་ལྟ་བ་ལ་འོག་བ་ར་བཏགས་བྲ་གུ་བྲི། ད་བ་ལ་བ་ར་བཏགས་བྲ་གུ་བྲི་ཟེར་ཏེ་སྐུལ་ཚིག་ལ་བ་ར་བཏགས་བྲ་གུ་བྲི་ཟེར་བྲིས་ལབ་དུས་ནམ་རྒྱུན་ཀ་ཁའི་མ་ཤེས་དུས་སྐབས་སུ་ད་དཀའ་ལས་ཁག་ཤོས་གང་ཅི་གནད་འགག་བྱ་ཚིག་དེ་ལ་ཐུག་བསྡད་འདུག་བསམ་གྱི་འདུག་ལགས་སོ། ད་སྤྱིར་བཏང་ད་ལྟ་གཅིག་གི་ད་བོད་ཡིག་གི་སྦྱོང་བརྡར་བྱས་ལ་ཡ་ད་ལྟ་སྤྱིར་བཏང་གཅིག་འཚོ་བའི་གི་དགོས་མཁོ་རེད། ད་ནང་བཞིན་ཡང་གཅིག་སྤྱི་ཚོགས་ཀྱི་ཁོར་ཡུག་རང་དེ་འདྲའི་གི་གནས་སྟངས་ཐོག་ནས་ཡང་གཅིག་གི་ཤུགས་རྐྱེན་ཐེབས་པ་དེ་འདྲའི་ག་ཡོང་གི་འདུག་གི་ལགས། དེ་ལྟར་ཕལ་ཆེར་ངས་འདུག་ལྟ་དུས་ག་ནས་སྤྱི་ཚོགས་ཀྱི་འཚོ་བ་དང་ཨ་ནི་ཁོར་ཡུག་གི་ཤུགས་རྐྱེན་གྱི་ཕྱིར་ནས་ཨ་ནི་ཕལ་ཆེར་འཇིག་རྟེན་འདི་གང་ཚང་ད་ལྟ་ད་འཇིག་རྟེན་པ་ཅིག་གི་ཆ་ནས་འགྱུར་འགྲོས་ཀྱི་འགྲོ་སྟངས་ཆ་ཚང་ད་ག་རང་རེད་བ། ཨ་ནི་ཨིན་ཇི་འདི་ལས་སླ་བོ་ཆགས་ཡ་དེ་རྒྱུ་མཚན་ག་རེ་ཕྱིན་ཆགས་ལབ་ན། ཁོར་ཡུག་དང་ད་འཛམ་གླིང་གི་ས་ཆ་ག་བ་འགྲོ་བ་ཅིག་ན་ཨ་ནི་ཨིན་ཇི་དང་འབྲེལ་བ་མེད་པ་ཅིག་མི་འདུག་བ། དེ་ཡིན་དུས་ག་ནས་ཁོར་ཡུག་གི་ཤུགས་རྐྱེན་གྱི་ཐོག་ནས་དང་ཨ་ནི་འཚོ་བའི་གི་རྟེན་གཞི་གི་ཐོག་ནས་ད་གནས་ཚུལ་ག་འདྲས་ཅིག་ཡིན་སོང་ན་ཚང་མ་ལ་ཨ་ནི་འགོག་རྐྱེན་བཟོ་གི་རེད། ཡང་ད་ག་ནང་བཞིན་མཐུན་རྐྱེན་ཡག་སྡུག་ཅིག་ནས་བཟོ་གི་རེད། དེ་ཡིན་དུས་ག་ནས་བོད་ཡིག་འདི་ཡས་ཨ་ནི་ད་ལྟ་ང་ཚོ་ཨ་ནི་བཙན་བྱོལ་གྱི་ནང་ལོགས་ལ་ཨ་ནི་བོད་པའི་གི་རྣམ་པའི་གི་ཁོར་ཡུག་ག་ཚོད་བསྐྲུན་ཡས་ཀྱི་ཐབས་ཤེས་བྱས་པ་འདྲ་ཅིག་ཡིན་ནའི་ཕྱི་ཡི་གི་ཁོར་ཡུག་དང་ཤུགས་རྐྱེན་ཤུགས་ཆེན་པོ་ཡོད་དུས་ག་ནས་ཨ་ནི་ཐབས་ཤེས་སྣ་ཚོགས་བྱས་པ་འདི་གི་ཨ་ནི་གྲུབ་འབྲས་དང་མ་སོང་ན་འདི་ཏག་ཏག་མ་ཐོན་ཡས་རྒྱུ་མཚན་དེ་ཁོར་ཡུག་དང་ཨ་ནི་འཚོ་བའི་གི་ཨ་ནི་མཐུན་རྐྱེན་གྱི་ཐོག་ནས་དངོས་གནས་ཁོ་རང་ད་ག་རང་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར་བ། ཨ་ནི་དཔེར་ན་ཆ་བཞག་ར་ཕ་མ་དེ་འདྲས་དང་ད་ག་ནང་བཞིན་ཁ་ཤས་ཀྱི་དེ་འདྲས་བྱས་ནས་ཨ་ནི་ད་དངོས་གནས་ལབ་ཡོད་མེད་ད་ཧ་གོ་མེད་དེ་ཡང་གོ་ཐོས་ལ་ཅིག་བོད་ཡིག་སྦྱངས་ན་ཨ་ནི་རྗེས་མ་དམིགས་གཏད་ཡོད་མ་རེད་ལབ་ཡ་ལ་སོགས་པ་དང་དེ་འདྲས་ཀྱི་གནས་ཚུལ་དེ་འདྲས་གོ་ཡ་འདུག་ད། འོ་དེ་འདྲས་ཡིན་དུས་ག་ནས་གལ་སྲིད་དངོས་གནས་ཀྱི་དེ་འདྲས་ཀྱི་ཨ་ནི་གནས་ཚུལ་ཡིན་པ་འདྲ་ཅིག་ཡིན་ན་ཨ་ནི་ཐབས་སྐྱོ་བོ་ཞེ་པོ་རེད། ག་ཅིག་ལབ་ན་ཕ་མའི་ངོས་ནས་ཨ་ནི་སློབ་ཕྲུག་འདི་ལ་ཨ་ནི་ཅིག་སེམས་ཤུགས་འཕར་ཡས་དང་དེ་འདྲས་ཀྱི་གནས་ཚུལ་ཆུང་ཆུང་ཅིག་ནས་ཡ་ཨ་ནི་རྒྱབ་རྟེན་དང་ཨ་ནི་ཁོར་ཡུག་དེ་འདྲ་བསྐྲུན་ཐུབ་ཀྱི་མེད་པའི་གི་རྒྱུ་མཚན་གྱི་ཆེད་ནས་ཡང་ག་ལབ་དགོས་རེད། ད་ཅིག་སྤུ་གུ་འདི་གའི་བོད་ཡིག་འགོག་རྐྱེན་བཟོ་ཡ་སོགས་པ་དང་ཨ་ནི་ཕ་མ་གཅིག་པུ་མ་རེད། ད་ག་ནང་བཞིན་སྤྱི་བཏང་གི་ཨ་ནི་ག་ལབ་དགོས་རེད། ད་འཚོ་བའི་སྐད་ཆ་བཤད་ཡོང་དུས་ག་ནས་བོད་ཡིག་སྦྱངས་ན་ཨ་ནི་ཅིག་བོད་ཡིག་གི་ཐོག་ནས་འཚོ་བ་འདི་དཀའ་ལས་ཁག་པོ་ཡོད་པ་འདྲ་བོ་ཅིག་སྐད་ཆ་འདི་བཤད་བསྡད་ཀྱི་ཡོད་རེད་བ། ནམ་རྒྱུན་འདི་འདྲ་འདྲ་བོ་ཅིག་བཤད་བསྡད་ཀྱི་ཡོད་རེད་ལབ་ནས་འདི་འདྲའི་གོ་ཐོས་འདི་ཨ་ནི་འདི་གི་ཤུགས་རྐྱེན་བྱེད་ཨ་ནི་སློབ་གྲྭ་གི་ནང་ལོགས་ལ་འདི་འདྲའི་གི་གནས་ཚུལ་འདི་འདྲའི་ཨ་ནི་སྔས་མ་དེ་བ་ལ་གོ་ཐོས་བྱུང་། ཨ་ནི་འོ་འདི་འདྲའི་གི་ཆེད་ནས་འཚོ་བའི་གི་མཐུན་རྐྱེན་དང་ག་ལབ་དགོས་རེད། ད་འདི་ཁོར་ཡུག་གི་ཆེད་ནས་དངོས་གནས་ཁོ་རང་ཤུགས་རྐྱེན་སྤྲད་ཀྱི་རེད་ལབ་ཡིན། ད་ལྟ་རྒན་བཟང་པོ་ལགས་འདི་ཅིག་ཅིག་ད་ཕ་མའི་ངོས་ནས་ཡིན་ནའི་རེད། ད་ཅིག་སྤྱི་ཚོགས་ངོས་ནས་ཡིན་ནའི་རེད། དེ་ཚོའི་གི་ཅིག་ཁོར་ཡུག་དེ་ག་འདྲ་རེ་ཅིག་བསྐྲུན་དགོས་ཟེར་གྱི་འདུག་ལགས། ད་སྤྱི་ཚོགས་དང་ཕ་མའི་ངོས་ནས་ཁོར་ཡུག་དེ་ག་རེ་བསྐྲུན་དགོས་ཟེར་ན། ད་སྤྱི་ཚོགས་སུ་བྱས་པ་ན་ང་ཚོ་བཙན་བྱོལ་ནང་ལ་ཡིན་ན་རྒྱ་གར་སྤྱི་ཚོགས་ཅིག་སྒང་ལ་ཡ་བསྡད་བསྡད་ཡོད་རེད་བ། འདི་ང་རང་ཚོ་གི་ད་སྤྱི་བཏང་ད་ང་ཚོ་མི་གོང་ས་མཆོག་གིས་ང་རང་ཚོ་བོད་པའི་གཞིས་ཆགས་ཁག་ལོགས་སུ་ཡོད་དེ། ཡིན་ནའི་ལས་ད་སྤུ་གུ་འདི་ ཕྱིས་སུ་སློབ་གྲྭ་ནས་ཡར་གཅིག་གི་ཐོན་ཚར་བའི་རྗེས་ལ་ཨ་ནི་ཚོང་གཅིག་གི་ཡང་མཐོ་རིམ་སློབ་གྲྭ་གཅིག་གི་ལ་འགྲོ་དགོས་ཀྱི་ཡོད་ནའི་འདྲ། ཡང་རིགས་གཅིག་གི་གཅིག་སུད་ཚོང་དང་དེ་འདྲར་འགྲོ་དགོས་ཀྱི་ཡོད་ནའི་རེད། ད་རྒྱ་གར་སྤྱི་ཚོགས་གཅིག་ལ་ཡང་ཤུགས་ཆེན་པོ་བསྟན་གྱི་ཡོད་རེད་བ། ད་འདུག་ལབ་དུས་ཙམ་པ་ཕ་མ་ཁོ་རང་ངོས་ནས་ཁོར་ཡུག་ག་འདྲ་ཞིག་བསྐྲུན་དགོས་ཟེར་ན། ཕ་མ་ཁོ་རང་གི་ནམ་རྒྱུན་ནས་སྤུ་གུ་དེ་ལ་ཡ་གཅིག་གི་བོད་ཀྱི་རིག་གཞུང་འདི་གི་དེ་གལ་ཆེན་པོ་ཡིན་པའི་ངོ་སྤྲོད་ཅིག་ཕ་མ་རང་གི་ཐོག་ནས་གཅིག་གི་རྒྱབ་དགོས། ངོ་སྤྲོད་ཅིག་བྱེད་དགོས་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་ལ་ང་ཚོའི་གནས་སྟངས་དེ་དེ་འདྲ་ཞིག་རེད། གནའ་སྔ་མོ་ང་རང་ཚོའི་མེས་པོ་ཚོས་དཀའ་ལས་བརྒྱབ་པའི་རྒྱབ་རབས། ཨ་ནི་བོད་ཡིག་ད་དུས་ཅི་ཅི་ནི་གལ་ཆེན་པོ་ག་འདྲ་ཆགས་ཀྱི་ཡོད་མེད། བོད་པའི་ཡ་རབས་བཟང་སྤྱོད་དང་གོམས་གཤིས་འདི་གས་ད་གོང་ས་མཆོག་གི་བཀའ་སློབ་རབ་དང་རིམ་པ་ཕེབས་ཀྱི་ཡོད་རེད། འདི་གས་དེ་ཕ་མས་ཀྱི་སྤུ་གུ་དེ་ལ་ཡང་དམིགས་བསལ་གྱི་ད་སྤུ་གུ་དེ་ཟླ་བ་གཉིས་ཀྱི་རིང་ག་ལ་ཕ་མ་མཉམ་དུ་བསྡད་པའི་དུས་ཚོད་འདི་ལ་ཨ་ནི་ཕ་མ་ཚོས་ཀྱི་སློབ་གསོ་དེ་གནང་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ད་ཕ་མ་རིགས་གཅིག་གི་སྤྱི་ཚོགས་ཁོར་ཡུག་འདྲ་པོ་ག་འདྲ་བསྐྲུན་དགོས་ཟེར་ན། སྤུ་གུ་དེ་སློབ་གྲྭ་ལ་ཡ་བཏང་ཐུབ་ཞིག་མ་གཏོགས། ཨ་ནི་ཟླ་བ་10་ཐམ་པ་དགེ་རྒན་དང་སློབ་གྲྭ་ཡ་མཉམ་དུ་བཞུགས། ཨ་ནི་འདི་ནས་སོ་སོའི་ཁང་པ་ལ་མར་གུང་སེང་ནས་ཟླ་བ་གཉིས་ཡོད་མ་རེད། དེའི་སྐབས་དེ་ལ་ཨ་ནི་ཕ་མ་དེ་གི་བརྩེ་བ་སྤྲད་སྟངས་དེ་ནོར་བྱས་བྱས། ཨ་ནི་ཁོ་འདོད་པ་གང་ཡོད་བྱེད་བཅུག་བྱས། ཕ་མའི་ངོས་ནས་དམིགས་བསལ་སློབ་གསོ་དེ་ཕལ་ཆེར་དཀའ་ལས་ཁག་པོ་ཡིན་ས་རེད་བསམ་གི། ད་ཕ་མའི་ངོས་ནས་སྤུ་གུ་དེ་སློབ་གསོ་དེ་འདྲ་ཞིག་བསྐྲུན་དགོས་ཡ་དེ་གལ་ཆེན་པོ་རེད་བ། ད་སྤྱི་ཚོགས་སྤྱི་ཡོངས་ཀྱི་ངོས་ནས་ཆ་བཞག་པ་ཡིན་ན། ང་ཚོ་སྤྱི་ཚོགས་ཤུགས་ཆེན་པོ་ཅིག་ད་རྒྱ་གར་སྤྱི་ཚོགས་ལ་སྟོན་དགོས་དུས་ཙམ་པ་ལ། རྒྱ་གར་སྤྱི་ཚོགས་དེའི་ནང་ལོགས་ནས་ད་ང་ཚོའི་བོད་ཡིག་ལ་སྨན་པའི་གི་བསླབ་བྱ་དེ་རྒྱ་གར་སྤྱི་ཚོགས་ཁོ་རའི་ནང་ལོགས་ནས་ད་རག་ཡ་ཅིག་དཀའ་ལས་ཁག་པོ་ཡོད་རེད་བ། རེད་དེ་ད་ང་རང་ཚོའི་བོད་པའི་གི་སྤྱི་ཚོགས་དེའི་ནང་ལོགས་ལས་ད་ཡང་ང་ཚོའི་གི་ཅིག་གི་ད་ག་རེ་ཟེར་དགོས་རེད། ང་རང་ཚོའི་གི་བོད་སྐད་དང་བོད་ཡིག་ལ་སྨན་པའི་གི་ཡང་སློབ་གསོ་དེ་འདྲའི་ཅིག་གི་ཟབ་སྦྱོང་སྤེལ་དགོས་ཀྱི་ཡོད་ནའི་རེད། ག་རེ་གནང་དགོས་ཀྱི་ཡོད་ནའི་རེད། དེ་ཚོ་ཡང་གང་ལྟར་སྤུ་གུ་ལ་ཕན་པའི་སློབ་གསོ་དེ་འདྲའི་མང་པོ་གནང་ཡོད་ཀྱི་རེད་བསམ་གྱི་འདུག་ཐབས་ཤེས་འདྲ་པོ་བྱས་ཡོད་ཀྱི་རེད་བསམ་གྱི་འདུག་ལགས་སོ། འདི་གི་ལ་འདི་ག་འདི་འདྲ་གསུངས་ཡོད་ལ། ད་སྤྱི་ཚོགས་དང་འཚོ་བའི་གི་ཐོག་ནས་ཤུགས་རྐྱེན་ད་ཏན་ཏན་ཐེབས་བསྡད་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ད་ཕ་མའི་ངོས་ནས་ད་ལྟ་རྒན་ལགས་ཀྱིས་གསུང་གི་འདུག་སྤུ་གུ་སློབ་གྲྭ་ལ་བཏང་བ་ཙམ་མ་ཡིན་པ། ད་འདི་དང་མཉམ་དུ་བཏང་དེ་མང་པོ་ཞིག་ད་རྔན་པ་དང་པེ་ཤག་གི་འགྲོ་གྲོན་བཏང་བ་ཙམ་མ་ཡིན་པ། ད་ཟླ་བ་གཉིས་གུང་སེང་། སོ་སོའི་གི་གུང་སེང་སྐབས། ད་ནང་བཞིན་བྱས་ནས་སྤེན་པ་གཉིས་པའི་གུང་སེང་འདི་ཚོའི་སྐབས་སློབ་གསོ་དང་། བྱུང་ན་ཟུར་ཁྲིད་དེ་འདྲ་བཏང་ཐུབ་ན་ཡག་ཤོས་རེད། བཏང་མ་ཐུབ་ན་ཡང་ཡིན་གཅིག་མིན་གཅིག་ཉི་མ་གཅིག་ལ་ཨིན་ཇི་ཆུ་ཚོད་གཅིག་བོད་ཡིག་ཆུ་ཚོད་གཅིག་ད་ཡིན་གཅིག་མིན་གཅིག་ཨུ་ཚུགས་བརྒྱབ་ནས་ཀློག་དེབ་དེ་འདྲ་ཉོས་སྤྲད། དེ་འདྲ་བྱས་ན་སོ་སོའི་ངོས་ནས་བྱེད་མ་ཐུབ་ན་མི་ཡག་ཡག་གྲས་དེ་ཚོ་ལ་སྐད་ཆ་དྲིས་དེ་འདྲ་བྱས་པ་ཡིན་ན་དེ་ཏོག་ཙམ་ཐུགས་ཕན་གསོས་ཡོད་རེད་བསམ་གྱི་འདུག་ལགས་སོ། ལགས་སོ། ད་ང་ཚོས་ད་ལྟ་འདི་ནས་ཕྲུ་གུའི་ངོས་ནས་ད་ཕྲུ་གུ་ཚོའི་ངོས་ནས་ཅིག་གི་ད་ལྟ་རྒྱུ་མཚན་འདྲ་ཅིག་ག་འདུག་སྐད་ཆ་དྲིས་ཡོང་དུས་ཁ་ཅིག་ག་རེ་གསུང་གི་འདུག་ཟེར་ན། བོད་ཡིག་གི་ད་ལྟ་ཀློག་དེབ་དེ་ཚོའི་ནང་ལོགས་ལ་ཡ་ཅིག་བོད་ཡིག་སློབ་ཚན་འདི་ད་སློབ་ཚན་གཞན་པ་མང་པོ་ཡོད་པའི་ནང་ལོགས་སློབ་ཚན་གཅིག་ཆགས་བསྡད་ཀྱི་འདུག་གཅིག་འདིའི་ནང་ལོགས་ལ་ཡ་ད་རྒྱལ་རབས་ཆོས་འབྱུང་སྙན་ངག་འདུག་ཚང་མ་སྐད་ཡིག་ཟེར་ཚང་མ་འདུག་སྤྲད་ཡོང་དུས་ད་སྐད་ཡིག་ཐོག་ལ་ཡ་ཅིག་གི་ད་ལྟ་སློབ་ཚན་ཟེར་ནས་མི་འདུག་ད་དེ་གའི་ཅིག་དུས་ཚོད་འདུག་སེ་མར་བགོ་བཤའ་བརྒྱབ་ཡོང་དུས་སློབ་ཚན་གཅིག་དེ་མར་བཞི་ཁག་བཞི་ལྔ་ཅིག་བགོ་བཤའ་བརྒྱབ་ཡོང་དུས་སྐད་ཡིག་རང་ཐོག་ལ་ཤུགས་རྒྱག་ཡས་ཀྱི་གོ་སྐབས་ཟེར་ནས་མི་འདུག་དུས་ཚོད་དེ་ཏོག་ཙམ་ཉུང་ཉུང་ཡོད་པའི་གི་རྣམ་པ་འདྲ་ཅིག་ཐོག་ནས་ཨ་ནི་འཐུས་ཤོར་ཅིག་དེ་ནས་འགྲོ་གི་ཡོད་པའི་གི་རྣམ་པ་ཁོ་རང་ཚོ་དེ་ནས་དགོངས་ཚུལ་གསུངས་འདུག་དེའི་ཐོག་ལ་རྒན་ལགས་ག་རེ་གསུངས་ཡོད་ན། དེ་དེ་འདྲ་རེད་བསམ་གྱི་འདུག་ར། སྤྱིར་བཏང་ད་རྒྱལ་རབས་ཆོས་འབྱུང་ལ་སོགས་པའི་གི་གནས་མང་པོ་ཞེ་པོ་ཅིག་ཀློག་དེབ་གཅིག་གི་ནང་ལ་བླུགས་ཡོང་དུས་ག་ནས་སློབ་མ་ཚོ་གི་ད་སྐད་ཡིག་གི་སྦྱང་ཡས་ཀྱི་དུས་ཚོད་དེ་ཏོག་ཙམ་ཅིག་ནི་ཉུང་བ་ཡོད་རེད་ལབ་ཡས་དེ་བརྒྱ་ཆ་འདུག་ལྟ་ཡོང་དུས་ག་ནས་50་བདེན་པ་རེད་བསམ་གྱི་འདུག་ད་གནའ་སྔ་མོ་འདྲ་བོ་ཅིག་ཡིན་པ་འདྲ་ཅིག་ཡིན་ན་ཀློག་དེབ་འདི་འདི་ལས་ད་དུང་ཨ་ནི་གནས་ཚུལ་འདི་གའི་ཚང་མ་ཡོད་པའི་གི་ཐོག་ནས་སློབ་ཚན་འདི་གའི་ཚང་མ་ཡོད་པའི་གི་ཐོག་ནས་ད་དུང་ཨ་ནི་རྒྱ་ཆེ་བ་དང་གཏིང་ཟབ་པ་ཡོད་པའི་སྐབས་ཀྱི་དུས་ཚོད་ལ་ཡིན་སོང་ན་ཡང་ཨ་ནི་ནང་དོན་ཕུན་སུམ་ཚོགས་པའི་སྒང་ལ་སྐད་ཡིག་ཡང་དག་པ་ཆགས་ཀྱོག་དཔེ་མང་པོ་ཡོད་རེད། ད་ད་ལྟ་གི་དུས་ཚོད་འདི་སྐབས་སུ་གཙོ་བོ་འདི་ད་བརྒྱ་ཆ་50་ཟེར་ལབ་དགོས་རྒྱུ་མཚན་འདི་ཡིན། གཙོ་བོ་སློབ་མ་རང་ཉིད་ནི་མ་འཇོན་པ་རང་རེད། ཨ་ནི་ཡང་མིན་ན་སྡེ་བ་ལ་དགེ་རྒན་ལ་སོགས་པ་འདི་གས་ཀྱི་འཐུས་ཤོར་འགྲོ་གི་ཡོད་རེད། བྱེད་སྟངས་ལ། ཨ་ནི་སློབ་མ་གཅིག་པུ་གཅིག་ད་མ་རེད་དེ། དེ་ཡིན་ཙང་ནི་ངས་བརྒྱ་ཆ་50་ལབ་དགོས་རྒྱུ་མཚན་འདི་ཡིན་རོ། ཨ་ནི་འདི་ད་ལྟ་གི་ཀློག་དེབ་ཀྱི་སྔས་མ་གི་གནའ་སྔ་མོ་གི་ཀློག་དེབ་འགྲོ་སྟངས་འདི་གི་ཕྱི་ནས་ཁེ་ཕན་ག་རེ་བྱུང་ཡོད་ལབ་སོང་ན། ཨ་ནི་བོད་པའི་གི་རང་བཞིན་གྱི་ག་ལབ་དགོས་རེད། ད་ཅིག་བོད་པ་ཡིན་པའི་གི་སོ་སོ་ཨ་ནི་ངོ་བོ་འདྲ་བོ་ཅིག་རོ། འདི་མ་བརླག་པ་ག་ལ་གང་འཚམ་འཛིན་ཐུབ་པ་བྱུང་ཡས་འདི་ཨ་ནི་དངོས་གནས་སྔས་མ་གི་ཀློག་དེབ་ཀྱི་འགྲོ་སྟངས་ཀྱི་ཕྱི་ནས་རེད་བསམ་གྱི་འདུག་ངས་འདུག་ལྟ་དུས་ག་ནས། ཨ་ནི་སྤྱིར་བཏང་ད་བརྒྱ་ཆ་50་ཅིག་ལབ་དགོས་རྒྱུ་མཚན་འདི། བརྒྱ་ཆ་50་གི་ནང་ལོགས་ལ་ད་དཔེར་ན་སློབ་མ་དེ་སྐད་ཡིག་ཡར་རྒྱས་མ་འགྲོ་བའི་རྒྱུ་མཚན་གཅིག་ད་གནས་ཚུལ་འདི་གའི་གི་ནང་དོན་རྐྱང་རྐྱང་སྦྱངས་བསྡད་དུས་ག་ནས་ནང་གི་བཟང་སྤྱོད་དང་འདི་གས་ལ་ཨ་ནི་ཅིག་དངོས་གནས་ཁོ་རང་དུས་ཚོད་ཅིག་སླེབས་ཡོང་དུས་ག་ནས་ཏག་ཏག་ཧ་གོ་མཁན་འདྲ་བོ་ཅིག་དང་ཨ་ནི་ཅིག་བོད་པ་ཡིན་པའི་གི་རྣམ་པ་དེ་ཐོན་གྱི་འདུག་སྟེ། ཡིན་ནའི་འབྲི་ཀློག་དེ་ཞེ་དྲག་བྱུང་གི་ཡོད་མ་རེད། འོ་འདི་རེད་ད། ཀློག་ཡས་དང་བྲིས་ཡས་དགེ་རྒན་གྱིས་མར་ནང་དོན་བསླབ་ཡས་མང་དྲགས། ཨ་ནི་སློབ་ཚན་ཁོ་རང་མ་ཚར་ལོ་གཅིག་གི་ནང་ལོགས་ལ། ཨ་ནི་སློབ་ཚན་ཁོ་རང་ཚར་ཡས་ལ་ཨ་ནི་ཤུགས་བརྒྱབ་བསྡད་དུས་ག་ནས། ཨ་ནི་བྲིས་ཡས་དང་ཀློག་ཡས་གཉིས་དེ་ཨ་ནི་ཉུང་ཤས་ཆགས་ཀྱི་ཡོད་རེད། ཨ་ནི་སློབ་ཕྲུག་ལ་ད་ག་རང་ནང་དོན་འདི་གའི་ཚང་མ་ཕར་ཀློག་བཅུག་ན། ཀློག་བཅུག་བྲིས་བཅུག་བྱས་ན་ཨ་ནི་སློབ་ཚན་མང་པོ་མཉམ་པོ་སྦྱང་གི་ཡོད་པ་སོང་ཙང་ཨ་ནི་སློབ་མ་འདི་གའི་དུས་ཚོད་འདང་གི་ཡོད་མ་རེད། དེ་ཡིན་པ་སོང་ཙང་ད་ད་ལྟ་ང་ཚོ་ད་ལྟ་འདི་གི་ཀློག་དེབ་འདི་གི་སྔས་མ་གི་ཞན་ཆ་གི་ནང་ལོགས་ལ་ད་ག་རང་ཡོད་རེད། ད་གང་ལྟར་ཨ་ནི་སློབ་མ་འདི་གི་བྲིས་ཡས་དང་ཀློག་ཡས་ཀྱི་ཨ་ནི་གནས་ཚུལ་འདི་ཉུང་ཉུང་ཡིན་པ་སོང་ཙང་ཨ་ནི་སྐད་ཡིག་དངོས་གནས་ཁོ་རང་ཐད་ཀར་སྐད་ཡིག་སྒང་ལ་ཨ་ནི་ག་ལབ་དགོས་རེད། ད་སྐད་ཡིག་གོང་མཐོར་བཏང་ཡས་ལ་ཨ་ནི་ཐད་ཀར་ཨ་ནི་ཤུགས་རྐྱེན་སྤྲད་མ་ཐུབ་པ་འདི་འདྲ་ཅིག་ཡོད་རེད་བསམ་སོང་། ཨེ་འདྲ་འདྲ་བོ་ཞིག་དྲན་གྱི་འདུག་རྒན་བཟང་པོ་ལགས་དེ། རེད་དེ། ངས་འདི་ག་འདུག་ཞུས་ན་བསམས། ད་ད་ལྟ་སྐད་ཡིག་གི་འདི་ནང་ལ་དེབ་གཅིག་ནང་ལ་མང་པོ་བཞག་བཞག་གསུང་གི་ཡོད་རེད་བ། དེ་དཔེར་ན་གཅིག་གི་རྒྱལ་རབས་བྱས་ཆོས་འབྱུང་བྱས་འདི་གའི་ཚང་མ་དེབ་གཅིག་ནང་ལ་མར་བླུགས་བཞག་བཞག་ད་འདུག་གསུང་དུས་ཙམ་པ་ལ་ཡ་ག་ཟེར་དགོས་རེད། སྤྱིར་བཏང་ནས་སྐད་ཡིག་འདིའི་ནང་ལ་ཡོད་དུས་ཙམ་པ་ལ་ཡ་ནམ་རྒྱུན་ང་ཚོས་ཀྱི་སྤུ་གུ་སོ་སོས་ཀྱི་དེབ་ཅིག་ཀློག་པ་ཡིན་ན། དེབ་དེ་ཀློག་སྟངས་དེ་ལ་ཡ། དེབ་དེ་ཀློག་སྟངས་དེ་ལ་ཡ། དམིགས་ཡུལ་མ་འདྲ་གི་ཐོག་ནས་ཡང་ཁྱད་པར་ཤུགས་ཆེན་པོ་ཞིག་འགྲོ་གི་རེད། དཔེར་ན་སྤུ་གུ་གཅིག་གིས་དེབ་ཅིག་ཀློག་བྱས་བྱས་སྒྲུང་དེབ་ཅིག་ཀློག་བྱས་ང་མིང་ཚིག་འདང་གི་མི་འདུག་ད་དེའི་ཆེད་དུ་དམིགས་ཡུལ་དེ་ཟིན་བྱས་བྱས་ང་དེབ་དེ་ཀློག་གི་ཡིན་ཟེར་ལབ་པ་ཡིན་ན། སྤུ་གུ་དེ་གིས་དེབ་དེ་མགོ་ནས་མཇུག་བར་ཀློག་ཚར་དུས་སྤུ་གུ་ཁོ་རའི་དམིགས་ཡུལ་དེ་མིང་ཚིག་མང་པོ་ཤེས་ཡ་ཡིན་དུས་ཙམ་ཁོས་འདི་ཤེས་ཡོང་གི་རེད། ད་སྤུ་གུ་འདི་གིས་ང་གཙོ་བོ་ཕྲད་རྣམ་དབྱེ་གི་འགྲོ་སྟངས་དེ་ཡག་པོ་ཤེས་ཀྱི་མི་འདུག་དེའི་ཆེད་དུ་ང་དེབ་ཅིག་ཀློག་དགོས་ཀྱི་འདུག་བསམ་པའི་བསམ་བློ་འདི་ཡིན་ན་ནི་སྤུ་གུ་འདི་དེབ་འདི་ཀློག་ཚར་དུས་འདི་ཤེས་ཡོང་གི་རེད། མི་གཙོ་བོ་འདི་ཤེས་ཡོང་གི་རེད། ད་སྤུ་གུ་འདིས་ང་སྒྲུང་དེབ་འདི་བརྗོད་བྱ་དཔེ་སྙིང་རྗེ་པོ་འདུག་དེའི་ཆེད་དུ་ཡིན་བསམ་བཏང་པ་ཡིན་ན་ནི་ཨ་ནི་ཁོ་རང་བརྗོད་བྱ་དེ་ཤེས་མ་གཏོགས་གཞན་པ་ལ་ཁོས་དོ་སྣང་ཅང་སྤྲད་ཀྱི་མ་རེད་བ། དེ་ཡང་སྤུ་གུ་གཞན་པ་གཅིག་གིས་ང་ཚིག་སྦྱོར་དང་དེ་ཚོའི་ཐོག་ལ་ཡང་ཚིག་གྲུབ་སྙིང་རྗེ་པོ་བཟོ་སྟངས་དེ་ཚོ་ཤེས་ཀྱི་མི་འདུག་དེའི་ཆེད་དུ་ངས་དེབ་འདི་ཀློག་གི་ཡིན་ལབ་པ་ཡིན་ན་ཁོ་རང་དེབ་འདི་ཀློག་ཚར་དུས་འདི་ཤེས་ཡོང་གི་རེད། དེ་ཡིན་དུས་ཙམ་པ་ད་ང་ཚོས་ཀྱི་གནའ་སྔ་མོ་ད་ད་ལྟ་ད་གིན་ཁོ་རང་ཚོ་རྒན་ལགས་དང་ཁྱེད་རང་གཉིས་ཀྱི་བཀའ་མོལ་ནང་བྱུང་བ་ནང་བཞིན་རེད། དེ་སྐད་ཡིག་དེ་ཉུང་དྲགས་པའི་དབང་གིས་མ་འདང་བ་ལབ་པ་ཡིན་ན་ཞེ་དྲག་ཞེ་དྲག་ལབ་ས་མེད་རྒྱུ་འདྲ་པོ་ཅིག་རེད། སྐད་ཡིག་འདི་དཔེར་ན་ང་ཚོ་སློབ་ཚན་གཅིག་གི་ནང་ལོགས་འཛིན་གྲྭ་གཅིག་གི་ནང་ལོགས་ལ་ཡ་ལ་དོན་འདི་གི་དེ་འགྲེལ་བཤད་བརྒྱབ་ཡོད། ལ་དོན་གྱི་རྣམ་པ་ཙམ་ཞིག་ད་འགྲེལ་བཤད་བརྒྱབ་ཡོད་པ་ཡིན་ན་ད་འདི་ལ་དོན་བསླབ་པ་འདི་ད་སོ་སོ་ནམ་རྒྱུན་སྒྲུང་དེབ་ཀློག་ཙང་ཁ་སང་རྒན་ལགས་ཀྱིས་ལ་དོན་སྐོར་ལ་འགྲེལ་བཤད་བསྐྱོན་གནང་། ལ་དོན་གྱི་རྣམ་དབྱེ་27པ་དེ་འགྲེལ་བཤད་བསྐྱོན་གནང་། ད་ལྟ་ངེད་ཀྱི་སློབ་དེབ་དེ་ཀློག་དུས་ཙམ་པ་དེའི་འགྲོ་སྟངས་འདི་གི་དེ་རིམ་བཞིན་ད་དེའི་སྐད་ཡིག་ཁྲིད་པ་རེད། སློབ་ཚན་གཞན་པ་དེ་རྗེས་ལ་ཡ་ཆོས་འབྱུང་ཁྲིད་པ་ཡིན་ན་ཆོས་འབྱུང་དེའི་ནང་ལོགས་ལ་འདི་གི་དེ་ག་འདྲས་སེ་བེད་སྤྱོད་བྱས་ཤག་འདི་གི་ད་སྐད་ཡིག་དེ་དེབ་ཚང་མས་སྟངས་འཛིན་བྱེད་དགོས་རེད། ད་སྐད་ཡིག་དེ་གི་སྟངས་འཛིན་བྱེད་དགོས་རེད། བསྟན་བཅོས་ཀུན་ལས་རྒྱལ་སྲིད་ཉིད་གསུངས་པ་ནང་བཞིན་སྐད་ཡིག་དེ་གི་སྟངས་འཛིན་མ་བྱས་རང་བྱས། སློབ་ཚན་གཞན་པ་དེ་སྐད་ཡིག་གི་སྟངས་འཛིན་བྱེད་ཀྱི་ཡོད་དུས་ཙམ་པ་འདིའི་ནང་ལ་རྒན་ལགས་ཁྲིད་རྒྱུའི་རྣམ་དབྱེ་དང་པོ་དེ་དེ་འདུག་འདི་རྣམ་དབྱེ་གཉིས་པ་དེ་དེ་བེད་སྤྱོད་བཏང་ཤག་གསུམ་པ་དེ་བེད་སྤྱོད་བཏང་གི་འདུག་ད་ལ་དོན་འདྲ་པོ་བྱས་ན་འདུག་སེ་བེད་སྤྱོད་བཏང་ཤག་གཤམ་འདི་ལ་མ་དང་པོ་སྒང་ལ་སྐད་ཡིག་བཞག་གཤམ་ལ་མ་ཆོས་འབྱུང་བཞག་པ་ཡིན་ན་དེའི་བེད་སྤྱོད་དེ་དེ་ག་འདྲ་བཏང་གི་འདུག་འདི་དཔེ་ལྟ་ས་འདྲ་པོ་བྱས་ཏག་ཏག་ཅིག་རག་གི་ཡོད་རེད་པ། ད་འདི་རག་གི་ཡོད་དུས་ཙམ་པ་ད་ཚང་མ་ཕྱོགས་གཅིག་ལ་བཞག་ཤག་ཟེར་མཁན་སྐད་ཆ་དེ་ད་100%ཅིག་ད་བདེན་པ་ཆགས་ཀྱི་མ་རེད་ཟེར། ད་གིན་རྒན་ལགས་ཀྱིས་གསུངས་པ་ཡིན། བརྒྱ་ཆ་ཕྱེད་ཀ་འདྲ་པོ་བདེན་པ་རེད་གསུངས་པ་འདྲ་པོ་ཅིག་ཅིག་བྱས་ན་ད་ཉུང་དྲགས་ཀྱི་ཡོད་ཀྱི་རེད་དེ། ཡིན་ནའི་འདི་ཚོ་ལས་གཙོ་བོ་ཅིག་ད་ག་ཟེར་དགོས་རེད། སོ་སོའི་ནམ་རྒྱུན་ནས་དོ་སྣང་བྱས་མ་བྱས་ཅིག་སྒང་ལ་སྐད་ཡིག་འགྲེལ་བཤད་བརྒྱབ་ན་གཤམ་དེ་སྐད་ཡིག་ག་འདྲ་སེ་བེད་སྤྱོད་བཏང་ཡོད་དེ། སྤུ་གུ་ཚོའི་ངོས་ནས་དོ་སྣང་བྱས་པ་ཡིན་ན་ཅིག་འདི་ཉུང་དྲགས་པའི་རྐྱེན་ལབ་ནས། ད་ཕྱོགས་གཅིག་ང་རང་ཚོ་གི་མ་ཅིག་བསླབ་སྟངས་སློབ་གསོ་རྒྱབ་སྟངས་སྒང་ནས་མ་འགྲིག་ན་ཕྱོགས་གཅིག་སྤུ་གུ་རང་ངོས་ནས་དེབ་ལྟ་སྟངས་སྒང་ནས་མ་འགྲིག་བསྡད་པ་ད་ཕལ་ཆེར་འདི་ད་བརྒྱ་ཆ་བྱས་ནས་ག་ཚོད་100%རང་འདི་ཉུང་དྲགས་པའི་རྐྱེན་ཡིན་མ་རེད་བསམ་གྱི་འདུག་ད་ལྟ་རྒན་ཚེ་རིང་ཞིག་ལ་གསུངས་ཡོད་ན། ད་ངས་འདི་འདྲ་བསམ་བསྡད་དུས་སྐབས་སུ་དང་པོ་སྐད་ཡིག་ལབ་དུས་སྐབས་སུ་སྐད་དང་ཡི་གེ་རེད་བ། སྐད་དང་ཡི་གེ་ལབ་དུས་སྐབས་དེ་ཚོའི་ནང་ལོགས་ལ་ད་སྐད་དང་ཡི་གེ་ཡོད་པ་རེད་བ། དེ་ཡིན་བསྡད་དུས་སྐབས་སུ། གཅིག་བྱས་ན་ཕྲན་ཕྲན་བུ་འགོག་རྐྱེན་བྲིས་ལ་ཕྲན་ཕྲན་བུ་འགོག་རྐྱེན་བྱས་ཡོད་རེད་མ་གཏོགས་གཞན་པ་ལ་དེ་ཙམ་འགོག་རྐྱེན་ཅིག་ཨ་ཡིན་ནའང་བསམ་གྱི་འདུག་དེ་ནས་བརྡ་སྤྲོད་ཀྱི་རྣམ་གཞག་དེ་ཚོའི་རིགས་དང་བྲིས་དེ་ཚོ་ལ་དེ་ཕྲན་ཕྲན་བུ་འགོག་རྐྱེན་བྱས་ཡོད་ཀྱི་རེད་བསམ་གྱི་འདུག་མ་ཟད་སྤྱིར་བཏང་ད་བར་ལམ་ནས་བྱས་ནས་ད་ལྟ་བོད་པའི་སློབ་གྲྭ་ཁག་གི་ནང་ལོགས་ལ་ཡང་ཅིག་རིགས་ལམ་སློབ་ཁྲིད་གནང་ཡས་དེ་འདུག་གསར་གཏོད་ཞིག་གནང་ཡོད་རེད། ད་དེ་རིགས་ལམ་སློབ་ཁྲིད་གནང་ཡས་དེ་གིས་ཡང་ཅིག་སྤུ་གུ་ཚོ་གི་ད་རིག་པ་འཕེལ་ཡས་དང་དེ་ཚོའི་ཐོག་ལ་ཡང་ཅིག་ཕན་ཐོགས་རེ་ག་འདྲ་བྱུང་གི་འདུག་རྒན་ད་ལྟ་མ་སུ་རི་བོད་ཁྱིམ་རྒན་ལགས་གསུང་རོགས་གནང་། ད་དེ་ཕན་ཐོགས་ག་འདྲ་ཅིག་ཡོད་རེད་པས་གསུངས་པ་ཡིན་ན། དེ་དང་ད་མཉམ་དུ་ད་ཅིག་སྤུ་གུ་ཚོ་གིས་ཡང་ཅིག་དེ་ཚོ་ལ་ཡང་ཅིག་དོ་སྣང་འགྲོ་ད་ཨེ་ལགས་རེད། ཅིག་དེ་ཁོ་གསར་པ་འདྲ་ཅིག་གསུངས་དང་ཡང་ག་འདྲ་རེད། ད་ཕན་ཐོགས་ག་ཚོད་ཡོད་གསུངས་པ་ཡིན་ན་100%ཕན་ཐོགས་ཡོད་རེད། ཁོའི་མིང་ཁོ་རིགས་ལམ་བཏགས་ཡོང་དུས་རིགས་པ་འདི་ཁྱེར་བྱས་བྱས་བྱས་ནས་སྐད་ཡིག་ནང་ལ་ཚུར་འཛུལ་ཡ་ཡོད་རེད། ཨང་རྩིས་ནང་ལོགས་ལ་ཕར་འཛུལ། ཚན་རིག་སློབ་ཚན་ལ་ཕར་འཛུལ་བྱས་བྱས་བྱས་ནས་འདི་གའི་ཚང་མ་རིགས་པ་འདི་ཁྱེར་འགྲོ་ཡ་ཡོད་རེད། ད་གལ་སྲིད་ད་ལྟ་སྤུ་གུ་ཚོ་ལ་བསླབ་བསྡད་ཡ་དེ་རིགས་ལམ་གཤམ་མ་ལ་མ་རིགས་ལམ་ཆུང་བ་དང་འབྲིང་བའི་རྣམ་གཞག་འདི་ཚོ་ང་ཚོ་མུ་གསུམ་མུ་བཞི་གི་འགྲོ་སྟངས་དེ་འགྲེལ་བཤད་འདི་གང་བརྒྱབ་བསྡད་དགོས་རེད་བ། འདི་གའི་དེ་གི་འགྲོ་སྟངས་དེ་ཡག་པོ་ཆགས་དགོས་པ་ཡིན་ན་སློབ་ཚན་ག་རེ་ནང་འཛུལ་བ་ཡིན་ནའི་ཁྱད་པར་གསལ་པོ་ཞེ་པོ་འབྱེད་ཐུབ་ཀྱི་རེད། ཙང་འདི་ཕན་ཐོགས་ཡོད་པ་དེ་100%་རེད་མ་གཏོགས། འདི་ཕན་ཐོགས་ཡོད་རེད་པས་ཡོད་མ་རེད་པས་ཟེར་ན་ང་ཚོ་སྐད་ཆ་བཤད་ས་གལ་ལྷག་ཡོད་མ་རེད། ད་འདི་དོ་སྣང་འདི་ག་ཚོད་ཅིག་སྤྲད་ཀྱི་འདུག་ལབ་པ་ཡིན་ན། ད་འདི་ག་རེ་ཟེར་དགོས་རེད། ང་ཚོའི་སྤུ་གུ་ཚོའི་བསམ་བློ་བཏང་ས་འདི་གཅིག་གི་ཆུང་ཆུང་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་ན། བསམ་བློ་ག་ཚོད་འཁོར་ཡིན་ནའི་ཡིག་ཚད་འདི་ག་བབས་ཡོང་གི་རེད། ད་ཁོང་ཚོས་100%་གང་བསམ་བློ་བཏང་བསྡད་ཀྱི་འདུག་བ། ད་ང་ཚོའི་སློབ་ཚན་དང་སྐད་ཡིག་ནང་ལ་ཡིན་ནའི་གཏིང་ཟབ་སུ་ཕྱིན་བྱས་བྱས་དོགས་གཅོད་འདྲ་པོ་མང་སུ་བསླངས་སོང་ན། མཐའ་མ་དེ་ལ་གཤམ་དེ་དྲི་བ་ག་རེ་ཟེར་སྤུ་གུ་ཚོས་རྒན་ལགས་ཡིག་ཚད་སྐབས་ལ་ལན་ག་འདྲ་རྒྱག་དགོས་རེད་དེ་ཟེར་གྱི་རེད། ད་ད་ལྟ་ང་ཚོའི་སློབ་གྲྭའི་ནང་ལོགས་ལ་ཡ། ད་ལྟ་ང་ཚོའི་ཕ་གིའི་སློབ་གྲྭ་ནང་ལ་ཡིན་པ་ན་ད་རིགས་ལམ་ནམ་རྒྱུན་རྩོད་བསྡད་ཀྱི་ཡོད་རེད། བདུན་ཕྲག་གཅིག་གི་ནང་ལོགས་ལ་སྤུ་གུ་ཚོ་ལ་ཕལ་ཆེར་འཛིན་གྲྭ་གཅིག་ནང་ཉི་མ་གཉིས་གཉིས་འདུག་བྱེད་བཞིན་ཡོད་རེད། འཛིན་གྲྭ་འགའ་ཤས་གསུམ་ཡོད་རེད། འདུག་ཟེར་དུས་ད་མང་པོ་གཅིག་གིས་དོ་སྣང་དེ་དཀོན་པོ་འདྲ་པོ་བྱེད་ཀྱི་འདུག་གང་ཡིན་ལབ་ན་འདི་ཡང་ཡིག་ཚད་ནང་ལ་ཡ་གཅིག་གི་བརྒྱ་ཆ་འདྲ་པོ་སྤྲད་བྱས་བྱས་འདི་ཡོད་མ་རེད་བ། ད་ཁོང་ཚོ་བགྲོ་གླེང་གི་འགྲན་བསྡུར་ཅིག་ད་ང་ཚོ་ཚོགས་ཀྱི་ཡོད་རེད། ཡིན་ནའི་ད་ཡང་འདི་དངོས་སུ་ཡིག་ཚད་ནང་ལ་མར་བླུགས་མི་དུས་ཙམ་པ་ཡང་དོ་སྣང་འདི་འདིའི་ཆ་ནས་དོ་སྣང་ཏིས་ཅིག་གཞན་པའི་རྣམ་པ་དེ་ནས་ཐོན་ཡོང་གི་འདུག་བ། དེ་འདྲ་ཅིག་ཡོང་གི་འདུག་ད་འདི་ཡིན་དུས་ཙམ་པ་ཁོང་ཚོའི་དམིགས་ཡུལ་གཙོ་བོ་འདི་ད་བརྒྱ་ཆ་འདི་ག་བསམ་བློ་བཏང་དུས་ཙམ་པ་བསམ་བློ་འདི་ཆུང་དྲགས་བྱས་བྱས་འདི་དོ་སྣང་ད་ལྟ་ཏིས་ཞན་ཙམ་ཡོང་བ་འདི་འདི་ནས་ཡོང་བསྡད་ཀྱི་འདུག་བ་ལ། དེ་ལྟར་རྒན་ལགས་འདི་ག་སྣོན་པ་གསུང་ཡོད་ན་རྒན་རྣམ་པ་གཉིས། ད་རིགས་ལམ་འདི་སློབ་གྲྭ་ཁག་གི་ནང་ལོགས་ལ་འགོ་བཙུགས་ནས་བྱས་བྱས་ད་སློབ་གྲྭ་མང་པོ་ཞེ་པོ་ཅིག་གི་ནང་ལོགས་ལ་དངོས་གནས་ཁོ་རང་འདི་གི་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཅིག་འདུག་བྱས་ནས་ནི་བྱུང་ཡོད་རེད། དེ་ད་ང་ཚོ་མངོན་སུམ་ཁོ་རང་ད་ང་ཚོ་སློབ་གྲྭ་ནང་བསྡད་དུས་ག་ནས་ང་ཚོ་སྤྱིར་བཏང་སྐད་ཡིག་དགེ་རྒན་རེད་དེ་རིགས་ལམ་དམིགས་བསལ་འདུག་བྱས་ནས་ནི་ཁྲིད་དེ་ནི་འདི་གའི་ཐོག་ལ་ཚོར་བ་དང་མྱོང་ཚོར་དངོས་གནས་འདི་ད་ཡོད་མ་རེད་དེ་ནི་མཐོང་ཆོས་སུ་ག་རེ་གྱུར་འདུག་ལབ་ན་སློབ་མ་འདི་གའི་གི་ཨང་རྩིས་རྩོད་པ་དང་ད་ག་ནང་བཞིན་ཚན་རིག་རྩོད་པ་དང་ད་ག་ནང་བཞིན་སློབ་ཚན་གཞན་པ་འདི་འདྲའི་ཨ་ནི་རྩོད་བྱས་བྱས་འདི་འདྲའི་མར་འགྲེམས་སྟོན་བྱས་པ་དང་འདི་འདྲའི་གི་རྣམ་པ་དེ་ཨ་ནི་མང་པོ་ཞིག་ཡོད། ད་ག་ནང་བཞིན་ངའི་སློབ་གྲྭ་ཁ་ཤས་ཀྱི་ནང་ལོགས་ལ་དཔེར་ན་ཆ་བཞག་པ་འདྲ་བྱས་ན་རྡ་ཤོད་སློབ་གྲྭ་འདྲ་བོ་ཅིག་ཡིན་ན་ཨ་ནི་ཆོས་དགེ་རིན་པོ་ཆེ་གི་ཕྱི་དྲོ་སྡེ་ཚན་སློབ་འཛིན་གྲྭ་གི་སྡེ་ཚན་ཁག་ཁ་ཤས་ཅིག་ག་དུས་ན་ཨ་ནི་འདུག་བྱས་ན་ཨ་ནི་ཕྱི་དྲོ་རང་སྦྱོང་གི་དུས་ཚོད་དེ་སྐབས་སུ་ཡིན་ས་རེད་འདུག་ཟེར་འདུག་ཨ་ནི་ཚོགས་ཁང་གི་ནང་ལོགས་ལ་རིགས་ལམ་ཡར་མར་རྩོད་བྱས་བྱས་སློབ་མ་ཚོ་གིས་འདི་ག་ལ་དོ་སྣང་སྤྲད་བྱས་བྱས་ཚང་མས་སོ་སོ་ཁུར་ལེན་བྱས་བྱས་འདི་འདྲ་བྱས་ནས་ཨ་ནི་ཡག་པོ་བྱས་པ་ཅིག་མཐོང་སོང་། ད་ག་ནང་བཞིན་ཨ་ནི་ང་ཚོ་ཕ་ནི་པ་ཅོན་ཏ་ར་སྡེ་བ་ལ་ཡིན་སོང་ན་ཨ་ནི་ཅོན་ཏ་ར་སམ་བྷོ་ཊ་གི་སློབ་གྲྭ་འདིའི་ནང་ལོགས་ལ་སློབ་མ་ཚོ་རིགས་ལམ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་རྒན་ལགས་ཀྱི་ད་ལྟ་སློབ་གྲྭ་འདི་གའི་སྔོན་མ་ང་བཅར་མྱོང་། ཨ་ནི་དཔེ་ཁོ་རང་ཆུང་ཆུང་ནས་བྱས་ཚང་མ་ཡ་ཨ་ནི་འདུག་བྱས་ནས་རིགས་ལམ་རྩོད་ཡོང་དུས་ག་ནས་ད་རིགས་ལམ་ལ་ཡ་རྒྱུ་མཚན་བཀོད་སྟངས་ཅིག་ཡིན་པ་སོང་ཙང་ཨ་ནི་མཐའ་མ་དེ་ལ་ད་འདི་གི་ཕན་གྱི་མ་རེད་ལབ་ཡ་གི་སྐད་ཆ་དེ་ད་འདི་གི་ག་ལ་བ་ད་ཅིག་མཐའ་གཅིག་ཏུ་བཤད་ས་ཁོ་རང་ཡོད་མ་རེད་རོ། འདི་གི་ད་ཕན་ཐོགས་ཡ་མ་གཏོགས་ཕན་གནོད་སྐྱེལ་འདི་འདྲས་ད་རྩ་བ་ཉིད་ནས་ཁོ་རང་འདི་གི་གནོད་སྐྱེལ་རེད། འདི་གི་ཅིག་མ་འགྲིག་པ་འདི་འདྲས་ད་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད་བསམ་གྱི་འདུག་ཨ་ནི་འདུག་བྱས་ནས་ཕན་ཐོགས་བསྡད་རྒྱུ་རྣམ་པ་ཅིག་ངས་མཐོང་བསྡད་འདུག་ལགས་སེ། འདི་རྒན་ལགས་ཀྱིས། ང་ཡང་ད་རང་རིགས་ལམ་ལ་རིགས་ལམ་སློབ་ཁྲིད་བྱེད་འགོ་བཙུགས་ནས་བརྒྱ་ཆ་100%་ཕན་ཐོགས་བྱུང་ཡོད་རེད་བསམ་གྱི་འདུག་ད་བོད་ཡིག་ཙམ་མ་ཡིན་པ་ད་ལྟ་ཚན་རིག་དང་ཨང་རྩིས་དང་ག་རེ་ཡིན་ནའི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་རིགས་ལམ་ལ་ནས་རྒྱུ་མཚན་བསམ་བློ་བཏང་ནས་འགྲོ་ཡ་དེ་རེད་བ། མི་དང་མ་སོང་ན་རང་རྐྱ་འཕེར་རུ་བཅུག་ཡོད་རེད་ད། གཞན་གྱིས་གང་ལབ་པ་དེ་ལ་ཆ་མ་བཞག་ངོས་འཛིན་མ་བྱས། སོ་སོའི་ངོས་ནས་བསམ་བློ་བཏང་ནས་ད་ངེས་པ་རྙེད་ནས་འགྲོ་ཡ་གི་དེའི་ལམ་ལུགས་ལ་འགྲོ་བསྡད་དུས་སྐབས་སུ་དེའི་ཏན་ཏན་སློབ་སྦྱོང་ག་འདྲས་བྱས་ནས་ཡང་ཕན་ཐོགས་ཡོད་པ་དེ་བཤད་མི་དགོས་རེད། ད་སྐྱབས་མགོན་རིན་པོ་ཆེ་གདན་ས་ཁང་གི་སློབ་གཉེར་བྱེད་སྟངས་དེ་ད་ཚན་རིག་པ་འདི་ཚོས་ཡང་དངོས་གནས་རྣམ་དཔྱོད་ལྡན་པ་རེད་ཤག་ཞེ་པོ་ཞིག་ཁྱེད་ཚོ་རྣམ་དཔྱོད་ཀྱི་རེ་རེ་བྱས་ནས་དཔྱད་པ་བྱས་ནས་འགྲོ་ཡ་དེ་ད་ཧ་ལས་པ་རེད་ཤག་གསུངས་གི་འདུག་བོད་ནང་ལ་དེ་འདྲ་ཨ་མདོ་གི་སློབ་གྲྭ་ཁ་ཤས་ནང་ལོགས་ལ་རྒྱ་མི་དེ་ཚོས་ཁྱེད་ཚོའི་ཕྲུ་གུ་དེ་ཚོས་ཀྱི་དཔྱད་པ་བྱེད་སྟངས་དེ་གཞན་པ་དང་འདྲ་གི་མི་འདུག་དེ་ཁྱད་མཚར་ཞིག་འདུག་དཔེ་སློབ་སྦྱོང་ལ་དཔེ་མི་སྲིད་ཀྱི་རྣམ་དཔྱོད་ལྡན་པ་རེད་དེ་ཞེས་ལ་སློབ་གྲྭ་ལ་ལྟ་ཡ་དེ་འདྲ་བྱུང་བ་རེད་འདི་གསུང་གི་འདུག་འདི་འདི་སྐབས་སུ་ཏན་ཏན་འདི་ཕན་ཐོགས་མ་འོངས་པ་ལ་རྒྱ་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས་སེ། ལགས། ད་འདི་ནས་ད་དྲི་བ་མཐའ་མ་གཅིག་ད་འདི་ཞུ་བ་ཟེར། ད་དཔེ་ཆ་བཞག་ན་དེ་ཀློག་དེབ་དང་ད་དེ་སྦྱོང་དེབ་དང་དེ་ཚོའི་གི་ཅིག་བཀོད་སྒྲིག་བྱེད་ཕྱོགས་ཐོག་ལ་ཡ་དམིགས་བསལ་གྱི་རྒན་ལགས་རྣམ་པ་ཚོ་ངོས་ནས་ད་དེ་རྩ་བའི་ད་རྒན་ལགས་རྣམ་པ་ཚོ་དེ་ད་འདིའི་ཚོགས་འདུ་འདིའི་ཐོག་ལ་ཡ་ཕེབས་སོང་ཙང་། དེའི་ཐོག་ནས་ཡང་ཅིག་དམིགས་བསལ་གྱི་ད་ཀློག་དེབ་ད་ཕྱོགས་སྒྲིག་གནང་ཕྱོགས་དང་དེ་ཚོའི་ཐོག་ནས་དགོངས་ཚུལ་འདྲ་ག་ཡོད་གསུང་མ་ཟད་ནི་བོད་ཀྱི་རྒན་ལགས་ནས་འདུག་སེ་འགོ་འཛུགས་གནང་རོགས་གནང་། དེ་ངའི་བསམ་ཚུལ་ལ་འདུག་སེ་རེད། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། བོད་ཡིག་གི་ནང་ནས་གལ་གནད་ཆེ་ཤོས་གཅིག་དག་ཆ་དེ་རེད། དེ་ནས་སྐད་ཡིག་འགྲོ་སྟངས་ཁོ་རང་དེ་གལ་ཆེན་པོ། སྤྱིར་བཏང་ནས་ད་ནམ་རྒྱུན་ནས་ང་ཚོས་སྤུ་གུ་དེ་བོད་ཡིག་ཡག་པོ་ཡོད་མེད་ཟེར་མཁན་དེ་ག་རེ་ཟེར་དགོས་རེད། སྤུ་གུ་དེ་གི་བོད་ཡིག་དེ་གི་སྐད་ཡིག་དེ་དང་དེ་ཡག་པོ་ཡོད་མེད་ཟེར་མཁན་དེ་སྐད་ཡིག་ཁོ་རའི་སྒང་ལ་ཡ་སྤུ་གུ་དེ་གི་ཨ་ནི་ནམ་རྒྱུན་ནས་ཁོ་རའི་གི་འཚོ་བའི་མྱོང་ཚོར་དང་རྩོམ་འབྲི་དང་ག་ཚད་ཅིག་བྲིས་ཐུབ་ཀྱི་ཡོད་མེད། འདིའི་སྒང་ནས་ང་ཚོ་ཚད་འཛིན་བྱེད་དགོས་རེད་བ། འདི་རེད་མ་གཏོགས་སྤྱི་ཡོངས་ཀྱི་ང་ཚོ་རྒྱལ་ཡོངས་ཡིག་ཚད་འདི་སྒང་ལ་བོད་ཡིག་བརྒྱ་ཆ་ཉུང་ཤས་ཅིག་རེད། ག་ཚོད་སྐད་ཡིག་བརྒྱ་ཆ་ཉུང་ཤས་ཅིག་རེད། དེ་ནས་རྒྱལ་རབས་སླེབས། ཆོས་འབྱུང་སླེབས། འདི་གའི་སླེབས་བྱས་བྱས་ད་མང་པོ་ཅིག་སྒང་ནས་སླེབས་བསྡད་ཀྱི་ཡོད་རེད་བ། འདིའི་སྒང་ནས་ང་ཚོ་དེ་ཙམ་གྱིས་ད་ཚོད་དཔག་བྱེད་ཐུབ་མ་རེད། ཡིན་ནའི་ད་ནམ་རྒྱུན་ནས་སྤུ་གུ་འདི་སྐད་ཡིག་ལ་ག་ཚོད་ཡག་པོ་ཡོད་མེད། སྐད་ སྐད་ཡིག་དེ་ཡག་པོ་ཡོད་མེད་ཟེར་སྐད་ཡིག་དེའི་སྒང་ལ་ཡ་ག་ཚོད་བྲིས་ཐུབ་མ་ཐུབ་དེའི་སྒང་སྐད་ཆ་རེད་བ། ད་ད་ལྟ་ང་ཚོ་འདུག་ལབ་དུས་ཙམ་པ་ལས་ཏིས་ཅིག་ད་ལྟའི་ཁ་སང་ང་ཚོ་དེ་བསམ་ཚུལ་ཞུ་རྒྱུ་བྱུང་། དེ་ནས་གཤམ་ལ་མ་ཏིས་ཅིག་འདོད་པ་མ་ཁེངས་པ་དེ་ག་རེ་འདུག་ལབ་པ་ཡིན་ན། ད་ལྟ་དེ་ཏིས་ཅིག་ཉུང་དྲགས་པའི་རྐྱེན་གཅིག་འདི་གི་གཅིག་ཡོང་མེད་འགྲོ་བསམ་གྱི་འདུག་ད་ད་གིན་སྤུ་གུ་ཁོ་རང་ཚོས་ཁྱེད་རང་གིས་ད་གིན་དྲི་བ་བཏང་བ་རེད། སྤུ་གུ་ཚོས་ཀྱི་འདི་སྐད་ཡིག་འདི་ཉུང་དྲགས་ཀྱི་འདུག་ཞེས་པའི་སྐད་ཆ་འདི་འདི་ནས་སླེབས་ཡོང་གི་ཡོད་རེད། བྱས་ཙང་ད་ལྟ་དེ་ཏིས་ཅིག་ཉུང་དྲགས་པའི་གི་སྐྱོན་ཅིག་ང་ཚོ་སླེབས་ཀྱི་མེད་འགྲོ་བསམ་བསམ་ཚོར་སྣང་འདི་གཅིག་ཡོང་གི་འདུག་དེ་ནས་ཕྱོགས་གཅིག་ནས་ད་གཤམ་ལ་མ་རྒན་ལགས་ཚོས་ཀྱི་སློབ་ཁྲིད་གནང་བའི་སྐབས་སུ་ད་ཡིན་གཅིག་མིན་གཅིག་ད་གིན་རྒན་ལགས་ཁོང་རང་གསུངས་པ་ནང་བཞིན་རེད། བྱ་ཚིག་འདིའི་སྒང་ལ་འགྲེལ་བཤད་དམིགས་བསལ་ཞིག་སྐྱོན་གནང་བྱས་གཤམ་ནས་མར་ང་ཚོ་བར་རིམ་བྱེད་ཡ་གཞི་རྩ་བརྟན་པོ་ཞིག་བཙུགས་དགོས་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་གཞན་པ་ད་ལྟ་ང་ཚོ་ག་ཟེར་བ་རེད། སློབ་དེབ་གསར་པ་སྒྲིག་ཡ་དེའི་སྐོར་ལ་ད་ལྟ་དེ་ཚོ་གཤམ་ལ་མ་ད་ལྟའི་སློབ་དེབ་གསར་པ་སྒྲིག་སྟངས་དེ་ཚོ་ཡག་པོ་ཞིག་འདུག་བསམ་བསམ་ཅིག་ཚོར་བ་འདི་བྱུང་། ལགས་སེ། དེ་ནས་ཨ་ཅེ་རྒན་ལགས་རྣམ་པ་ངོས་ནས་ཅིག་མཇུག་སྡོམ་དེ་ལ་ཡ་ཅིག་དམིགས་བསལ་དགོངས་ཚུལ་འདྲ་ག་རེ་གསུང་ཡ་ཡོད་ན། ད་ལྟ་རྒན་ལགས་ཀྱིས་འདིའི་སྒང་ལ་ང་བསམ་ཚུལ་ཅིག་ཞུ་འགྲིག་རོགས། དེ་འདི་ཡིན། ད་ལྟ་ཀློག་དེབ་ཀྱི་ནང་ལོགས་ལ་ད་ཅིག་བཅོས་བསྒྱུར་འདྲ་བོ་ལབ་ན་ད་སྐད་ཡིག་ཡར་རྒྱས་འགྲོ་ཡས་ཀྱི་ཆེད་དུ་གཙོ་ཆེ་ཤོས་དེ་ག་རེ་བཞག་དགོས་འདུག་ལབ་སོང་ན། བརྩམས་སྒྲུང་གི་རིགས་ཐུང་གྲས་འདྲ་བོ་དེ་འདྲ་དང་ད་ག་ནང་བཞིན་ཅིག་བསླབ་བྱ་འདྲ་བོ་དེ་འདྲ། ལེགས་བཤད་འདྲ་བོ་དེ་འདྲ། རྣམ་ཐར་དེ་འདྲ། མི་སྣ་ངོ་སྤྲོད་རིགས་དེ་འདྲ་དེ་གང་ལྟར་སློབ་མས་ཀྱི་ཀློག་སྙིང་བྲོ་ཡས་ཡོད་དེ་འདྲ་བྱས། དེ་ཡང་ཏོག་ཙམ་ཐུང་ཐུང་བཞག་དགོས་འདུག་རིང་པོ་དེ་འདྲ་བཞག་རྒྱུ་མི་འདུག་ཨ་ནི་གང་ལྟར་ངས་ཀྱི་ད་ང་རང་གི་ལོ་མང་པོ་ག་རེ་ད་སྐད་ཡིག་སློབ་ཁྲིད་ཀྱི་ནང་ལོགས་ཀྱི་ཉམས་མྱོང་ད་རྡོག་རྡོག་འདྲ་བོ་དེ་ང་རང་གིས་ག་རེ་ཚོར་སོང་ལབ་ན། ཀློག་ན་ད་ཡག་པོ་ཆགས་ཡ་ཡིན་པ་ངེས་པ་རེད་ཤག་ཀློག་མཁན་འདི་གིས་བྲིས་ཤིང་འདུག་གང་ལྟར་ཡིན་ད་ཀློག་ཡས་ལ་ཀློག་ཡས་ཀྱི་སྡིངས་ཆ་བསྐྲུན་ཡས་དང་ཀློག་ཡས་ཀྱི་ཆ་རྐྱེན་བསྐྲུན་ཡས་ཀྱི་ཆེད་དུ་ཀློག་དེབ་འདི་གའི་གི་ནང་ལོགས་ལ་ཨ་ནི་ཅིག་ཀློག་ཡས་ཀྱི་ཀློག་སྙིང་བྲོ་ཡས་ཀྱི་རིམ་པ་འདི་ཨ་ནི་མང་པོ་འདྲ་བོ་བཟོ་ཡས་འདི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཨ་ནི་ཉན་པ་འདྲ་ཅིག་ཡིན་ན་བཤད་ཡས་ཡག་པོ་ཆགས་ཀྱི་རེད་བ། དེ་ག་ནང་བཞིན་ད་ཀློག་ཡས་འདི་ད་ངས་ཀྱི་དངོས་གནས་ཁོ་རང་གནད་འགག་ཆེན་པོ་མཐོང་གི་འདུག་དེ་ཡིན་དུས་ཀློག་ཡས་ཀྱི་ཀློག་དེབ་ཚང་མའི་ནང་ལོགས་ལ་ད་ལྟ་ང་རང་ཕ་ནས་ཡོང་བའི་སྐབས་སུ་ད་ག་རང་ཡིན་འཆར་གཞི་འདྲ་བོ་དེ་ཀློག་ཡས་ཀྱི་རིགས་འདི་འདྲས་ཨ་ནི་ག་ཚོད་མང་མང་ཅིག་བཞག་ཡས་ཀྱི་རྩིས་རྒྱག་དུས་ག་ནས་ད་ལན་ཨ་ནི་ད་100%ནས་100འདི་ནང་བཞིན་ད་ཨ་ནི་འདོད་པ་ཁེངས་པ་བྱུང་མ་སོང་སྟེ། ཡིན་ནའི་ད་སྔར་བརྩིས་པ་འདྲ་བྱས་ན་ད་ད་ལྟ་ཀློག་དེབ་ཀྱི་འདི་གའི་ནང་ལོགས་ཀློག་ཡས་ཀྱི་རིམ་པ་འདི་སློབ་མའི་ཀློག་སྙིང་བྲོ་ཡས་འདི་འདྲས་དཔེ་མང་པོ་ཅིག་འདུག་བྱས་ནས་བཞག་གནང་སོང་། འདི་ཡིན་དུས་ག་ནས་འདི་གའི་གི་ཕལ་ཆེར་མ་འོངས་པ་ལ་ཨ་ནི་དུས་མིན་བཟོ་ཡས་ཡིན་པ་ངེས་པ་འགྲོ་རེད་བསམ་གྱི་འདུག་ག་བྱས་ན་ཀློག་ན་དག་ཆ་ཡར་རྒྱས་འགྲོ་གི་རེད། ཆ་ཚང་ཡར་རྒྱས་འགྲོ་གི་རེད། འོ་འདུག་སེ་ཨ་ནི་འདི་ཡིན་དུས་ད་ངས་འདི་དུས་རྒན་ལགས་འདི་ལ་ཁ་སྣོན་བྱས། ཨ་ནི་འདི་ནས་ང་རང་གི་ད་བསམ་ཚུལ་ཞིག་འདི་འདི་ཡིན། ཨ་ནི་དང་པོ་སློབ་མ་ཚོ་ལ་ཞུ་ཡས་ཡིན། སློབ་མ་ཚོ་གིས་ཨ་ནི་བོད་ཡིག་མ་འཇོན་པ་ཅི་ཡང་ཡོད་མ་རེད། བོད་ཡིག་འདི་ཨ་ནི་ང་ཚོས་སྦྱང་བ་འདྲ་བྱས་ན་འཛམ་གླིང་འདི་གི་ནང་ལོགས་ནས་མགྱོགས་ཤོས་ཤེས་ཀྱི་རེད། ག་ཅི་ལབ་ན་ང་ཚོ་ལ་ཨ་ནི་ཨིན་ཇི་སྐད་དུ་མ་སོང་ན་instinctive talent ལབ་ཡས་ཞིག་འདུག་ཁོ་རང་རང་བཞིན་གྱི་ནང་ལོགས་ནས་ཨ་ནི་རང་བཞིན་གྱི་སྤོབས་པ་དང་རང་བཞིན་གྱི་ནུས་ཤུགས་ཅིག་ང་ཚོ་བོད་ཡིག་སྦྱང་ཡས་ལ་ལས་སླ་ཤོས་འཛམ་གླིང་འདིའི་ནང་ལ་འཇོན་མཁན་ང་ཚོ་རེད། དེ་ཡིན་དུས་ག་ནས་ང་ཚོ་འཇོན་གྱི་རེད། སློབ་མ་ཚོ་སེམས་ཤུགས་མ་ཆག་སྔར་བརྩིས་པ་འདྲ་བྱས་ན་ད་ལྟ་ཨ་ནི་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་ཡིག་ཤེས་མཁན་སྤྱི་བཏང་གི་གྲངས་ཀ་གི་ཆ་ནས་ལྟ་ཡོང་དུས་ག་ནས་མང་རུ་འགྲོ་ཡ་རེད། ད་ཡིན་ནའི་སྤུས་ཚད་ཀྱི་ཆ་ནས་ལྟ་དུས་ག་ནས་སྔོན་མ་ནང་བཞིན་སླེབས་ཡོད་མ་རེད་དེ། ད་ཡིན་ནའི་གང་མྱུར་ཅིག་སླེབས་ཀྱི་རེད་བསམ་པའི་རེ་བ་འདུག་ཨ་ནི་ད་ག་ནང་བཞིན་དགེ་རྒན་ཚོ་ལ་ཡིན་སོང་ན་སེམས་ཤུགས་མ་ཆག་དགེ་རྒན་ཚོ་གི་ཐབས་ཤེས་ད་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་ལྟ་བར་དུ་གནང་བཞིན་པ་རེད། ད་དུང་ཡིན་ན་མུ་མཐུད་ནས་གནང་རོགས་གྱིས། ཨ་ནི་ང་རང་ཚོ་གི་ད་ད་ལྟ་གི་དུས་ཚོད་གཉན་འཕྲང་འདི་འདྲའི་སྐབས་སུ་ཨ་ནི་དགེ་རྒན་ཡིན་པའི་གི་ཨ་ནི་བསོད་ནམས་འདི་ཡང་ཨ་ནི་གཞན་དང་མ་འདྲ་བ་ཅིག་ཡོད་དུས་ག་ནས་ཨ་ནི་ངེས་པར་དུ་ཨ་ནི་དགེ་རྒན་ཚོ་སེམས་ཤུགས་མ་ཆག་པ་བྱས་ནས་ཡག་པོ་བྱས་ནས་ཨ་ནི་མུ་མཐུད་ནས་ཨ་ནི་སློབ་ཁྲིད་གནང་རོགས་གྱིས། ད་ག་ནང་བཞིན་ཕ་མ་ཚོ་གི་ཡིན་སོང་ན་རྒྱབ་སྐྱོར་བྱེད་རོགས་གྱིས། ཕ་མ་ཚོ་གི་མ་འཇོན་པ་ཅི་ཡང་ཡོད་མ་རེད། ཕ་མ་ཚོ་གི་རྒྱབ་སྐྱོར་གཅིག་རང་གཅིག་ག་ལ་ཨ་ནི་ངེས་པར་དུ་བྱེད་དགོས་ཀྱི་འདུག་འདི་ག་རེ་ལབ་ན་ད་གིན་ངས་ནི་རྒན་ཚེ་བཀྲ་ཤིས་གསུངས་པ་ནང་བཞིན་ཨ་ནི་སློབ་མ་ཚོ་ལ་ཨ་ནི་གུང་སེང་འདི་འདྲའི་སྐབས་སུ་དེབ་ཁང་འདི་འདྲའི་ནང་ལ་ཁྲིད་བྱས་བྱས་ཨ་ནི་ཅིག་དེབ་ཉོ་བཅུག་ཡས་དང་ཨ་ནི་འདི་འདྲའི་སྐབས་སུ་ཨ་ནི་ཕ་མ་ཚོ་འདི་འདྲའི་གསུང་རྒྱུ་མི་འདུག་ཨ་ནི་དེབ་འདི་ཨ་མ་གོང་ཆེ་ལ་འགྲོ་འདི་འདྲ་དང་འདི་འདྲའི་རྩ་བ་ཉིད་ནས་མ་གསུང་རོགས། དེབ་ཟེར་མཁན་འདི་ཨ་ནི་གོང་ཆེན་པོ་ཡིན་ན་ཡང་འགྲོ་སོང་བཏང་བ་འདྲ་ཅིག་བཏང་རིན་ཆོག་པ་ཡོད་རེད། ཨ་ནི་དེབ་འདི་གས་ཀྱི་བརྒྱུད་བྱས་བྱས་སློབ་མ་ཚོ་ཡི་སོ་སོའི་ཕྲུ་གུ་འདི་གས་ཨ་ནི་མ་འོངས་པ་ཨ་ནི་དངོས་གནས་ཁོ་རང་མི་བཟང་པོ་ཞིག་དང་མི་ཡག་པོ་ཆགས་ཡ་ཡིན་པ་དེ་ངེས་གཏན་རེད། དེ་འདི་ཕ་མ་ཚོ་གིས་དེབ་ཀློག་ཡ་དང་དེབ་ཉོ་ཡ་དང་འདི་འདྲའི་ཐོག་ལ་ཨ་ནི་རྒྱབ་སྐྱོར་ཡག་པོ་ཞིག་གནང་རོགས་བྱེད་ཟེར་ནས་ངས་འདུག་ཟེར་ནས་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ཐ་མ་དེ་ལ། ལགས་སེ། ད་རྒན་ཚེ་བཀྲ་ཤིས་ལགས་དེ་མཇུག་སྡོམ་ཅིག་གསུང་རོགས་གནང་། སློབ་ཕྲུག་ཚོ་ལ་ཡ། ད་ང་རང་གི་ཨིན་འདྲ་བསམ་པ་ལ་ཡིན་ན། དེ་ན་ང་ཚོ་བོད་མི་རིགས་ཁོ་རང་ལ་ངོ་མའི་ཡོད་ན་མེད་ན་གཙོ་བོ་གསུམ་འདྲ་བོ་ཆགས་བསྡད་འདུག་བསམ་གྱི་འདུག་དང་པོ་དེ་དབུ་ཁྲིད། དེ་ནས་ནང་དོན་རིག་པ། ནི་གསོ་བ་རིག་པ། ད་འདི་ཚོ་གནད་འགག་ཆེ་ཤོས་རེད་དེ། ད་གནད་འགག་ཆེ་ཤོས་ཡིན་བསྡད་དུས་སྐབས་སུ་གནད་འགག་ཆེ་ཤོས་དེ་ང་ཚོ་བདག་པོ་རྒྱག་དགོས་ཏེ། བདག་པོ་རྒྱག་པ་ཡིན་དུས་སྐབས་སུ་བདག་པོ་རྒྱག་པ་ལ་ད་བོད་ཀྱི་སྐད་དང་ཡི་གེ་ད་དེ་ལྷག་ཞིག་གང་ཡང་ཡོད་མ་རེད། ད་འདི་ལ་གཅེས་སྲུང་མ་བྱས་པ་ཡིན་ན་ད། དེང་དུས་ག་ཚོད་མང་ག་ཚོད་གཅེས་ཕྱིན་པ་ཡིན་ན་ཡང་གཞུག་གང་འཚམ་ཅིག་ནི་ག་ཅེ་སྣ་ཅིག་བསྡམས་ནི་ཚུར་ཕྱི་བལྟས་མ་བྱེད་རང་བྱེད་རུ་ཆགས་བསྡད་རེད། རང་གི་འདི་བསམ་ལ་དེ་འདྲ་སོང་ཙང་ད་བོད་ཀྱི་སྐད་དང་ཡི་གེ་ལ་ང་ཚོ་ནམ་རྒྱུན་གྱི་ནོར་བུ་རང་ལ་ཡོད་དུས་ ནོར་བུའི་ནོར་ཉམས་མ་བཅོས། ནོར་བུ་གཞན་ལ་ཤོར་དུས་སྙིང་རླུང་སྟོད་ལ་འཚང་ཡོང་ལབ་ཅིག་ད་དེ་རང་རེད་དེ་རེད། དེ་དང་མཉམ་དུ་ད་དེང་དུས་ཀྱི་ང་ཚོ་སྐད་ཡིག་སྦྱང་དགོས་རེད། ད་ནང་བཞིན་བྱས་ནས་གློག་ཀླད་ཀམ་པུ་ཊར་ད་དེ་ཚོའི་རིགས་དེ་ད་ཡིན་དེ་ཡིན། གནའ་དེང་གཉིས་ཆ་ཟུང་དུ་འབྲེལ་ནས་འགྲོ་ཐུབ་པ་དེ་ད་ང་ཚོའི་གི་ད་གོམ་པ་མདུན་སྤོས་མ་གཞི་རང་བཞིན་རེད། མཐའ་མ་དེ་ད་རང་ཐོག་ལ་ཤུགས་སྐྱོན་རོགས་གནང་ན་ཞུ་ཡིན། ལགས་སོ། རྒན་བཟང་པོ་ལགས། ད་ངེད་ཀྱིས་ད་ལྟ་ག་ལ་འོ་གཅིག་གི་ག་རེ་ཞུ་དགོས་རེད། གལ་ཆེ་ཤོས་གཅིག་གི་ད་ག་རེ་འདུག་ལབ་ན། གལ་ཆེ་ཤོས་གཅིག་གི་བཟང་སྤྱོད་དེ་རེད་ད། བཟང་སྤྱོད་དེ་ང་ཚོའི་གཞུང་ལུགས་ནང་ནས་མར་བཤད་ནས། སྤྱོད་པ་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་ནང་འདུག་ཅིག་གསུངས་པ་རེད། སེམས་བསྲུང་བརྟུལ་ཞུགས་མ་གཏོགས་པའི། བརྟུལ་ཞུགས་མང་པོ་ཅི་ཞིག་བྱ། ཅེས་གསུངས་གནང་བྱས། ད་རྡོག་ཧྲིལ་གྱིས་བསྡུས་པ་ཡིན་ན། འཛམ་གླིང་འདིའི་ནང་ལ་ཡ་གཏོར་བཤིག་འགྲོ་ཡ་ད་འདི་གའི་ཚང་མ་ནང་སེམས་ཀྱི་ད་སེམས་བསྲུང་བའི་བརྟུལ་ཞུགས་འདི་མེད་པ་སོང་ཙང་། ད་འཛམ་གླིང་འདིའི་ནང་ལ་དམག་འཁྲུག་ཡོང་ཡ་གང་ཅིའི་ཐོག་ནས་ད་ཁ་ཆག་སྣ་རལ་ཚང་མ་ཡོང་ཡ་དེ་འདིའི་སྒང་ནས་ཡོང་གི་ཡོད་རེད། ད་འདིའི་སྒང་ནས་ཡོང་གི་ཡོད་དུས་ཙམ་པ་ད་ང་ཚོ་ནམ་རྒྱུན་གོང་ས་མཆོག་གསུང་གི་ཡོད་རེད། བོད་པ་ཚོ་ག་དུས་ཡིན་ནའི་ང་རང་ཚོ་བྱམས་སྙིང་རྗེ་ཟེར་བྱས་ཁ་ནས་མར་དེ་འདྲའི་བཤད་བསྡད་མཁན་མི་རིགས་ཅིག་རེད། ད་གོང་ས་མཆོག་གི་བཀའ་སློབ་དེ་ཚོ་ད་རབ་དང་རིམ་པ་ད་མང་པོ་ཞེ་པོ་ཅིག་ཕེབས་གནང་ཡོད་རེད། ད་དེ་གའི་དེ་ད་ང་ཚོའི་ཕ་མ་ཚོ་རེད། སྤུ་གུ་ཚོ་རེད། ཚང་མས་ད་ང་རང་ཚོ་བཙན་བྱོལ་བོད་མི་སྤྱི་ཡོངས་ཀྱིས་དེ་གའི་དེ་ཐུགས་ལ་ཉར་གནང་བྱས་ད་འཛམ་གླིང་འདིའི་ནང་ལོགས་ལ་མར་མི་ཚོ་ལ་ཕར་ཡ་རབས་བཟང་སྤྱོད་དེ་མིག་དཔེ་སྟོན་ཡ་དེ་ང་རང་ཚོ་རང་གི་འགན་འཁྱེར་བྱས་དེ་འདྲ་ཅིག་གནང་ཐུབ་ན་ཨ་ནི་ང་ཚོ་གང་ཅིའི་ཐོག་ནས་ཡག་པོ་ཡོང་གི་རེད་བསམ་གྱི་འདུག་ད་འདི་ཡ་རབས་བཟང་སྤྱོད་དེ་ཡང་རྒྱུ་མཚན་དང་ལྡན་པའི་ཡ་རབས་བཟང་སྤྱོད་བྱེད་དགོས་དུས་ཙམ་པ་ལ་གཞུང་ལུགས་ཁག་ལ་ཐོས་བསམ་སློབ་གཉེར་བྱེད་དགོས་ཀྱི་རེད། གཞུང་ལུགས་ཁག་ལ་ཐོས་བསམ་སློབ་གཉེར་བྱེད་པ་ལ་ཡང་མ་ནས་ཐེམ་སྐས་འདྲ་པོ་དེ་སྐད་ཡིག་འདི་སྒང་ཐུག་ཡོང་གི་རེད་བ། དེ་ཡིན་དུས་ད་དེ་ཕྱི་རྒྱལ་ཁག་ལ་བཞུགས་མཁན་ཕ་མ་ཚོ་ཡིན་པ་ཡིན་ནའི་སྤུ་གུ་དེ་ད་ན་ནིང་གཞེས་ནིང་ད་ལོ་ད་གོང་ས་མཆོག་ཨ་རི་ད་ག་པར་ཕེབས་པ་ཡིན་ནའི་སྐད་ཡིག་འདི་སྲོག་རྩ་ཡིན་ཞེས་ད་ལོ་བཀའ་སློབ་མང་ཆེ་ན་འདི་ཕེབས་གནང་སོང་། ཕྱི་རྒྱལ་ཁག་ལ་ཡིན་ནའི་འདི་གསུངས་གནང་གི་འདུག་ད་ཁ་སང་བེ་ལ་ཀོ་པེ་འདི་ནས་མར་ཕེབས་དུས་མང་ཆེ་འདི་གསུངས་གནང་སོང་། འདི་ཡིན་དུས་ད་ཕ་མ་ཚོ་གིས་ད་ཕྱི་རྒྱལ་ཁག་ལ་བཞུགས་མཁན་ཕ་མ་ཚོ་སྤུ་གུ་ཉིན་གུང་དབྱིན་ཇིའི་སློབ་གྲྭ་གཅིག་སྒང་བཏང་དགོས་ཀྱི་ཡོད་པ་ཡིན་ནའི་དགོང་དག་སོ་སོའི་གི་ཁང་པ་རང་ནང་ལོགས་ལ་མར་བོད་སྐད་སྐྱོན་གནང་ཡ་ད་བོད་ཡིག་བསླབ་གནང་ཡ་ད་ད་སོ་སོའི་གི་གོམས་གཤིས་བཟང་པོ་འདི་སྤུ་གུ་ལ་ཕར་འཇགས་བཅུག་གནང་ཡ་འདི་ད་ཕ་མ་ཚོའི་གི་ལས་འགན་གཙོ་བོ་འདྲ་པོ་ཅིག་འདི་ཆགས་ཀྱི་ཡོད་རེད། འདི་ནས་སློབ་གྲྭ་ཁག་ནས་ང་རང་ཚོ་སློབ་གྲྭ་ཁག་ནས་ཡིན་པ་ན་ལོ་རེ་ལ་སྤུ་གུ་100་དང་80་90་འདི་གའི་ཐོན། ཁོང་ཚོ་ཡིན་ནའི་ད་རྒྱ་གར་སློབ་གྲྭ་ཁག་ལ་ཕར་འདུག་སེ་ཕུལ་དུས་ཙམ་པ་རྒྱ་གར་སློབ་གྲྭ་ཚོའི་ནང་ལོགས་ལ་ཡ་ཨ་ནི་བོད་པའི་སྤུ་གུ་ལབ་དུས་ཙམ་པ་ཡ་རབས་ཚད་ལྡན་བཟང་སྤྱོད་ཀྱི་རྣམ་པ་ཐོན་ཐུབ་མཁན་ཅིག་རྣམ་པ་འདི་འདྲའི་ཅིག་ང་ཚོ་སྟོན་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཁ་སང་སྔོན་མ་ང་ལ་མི་གཅིག་གིས་ལབ་དུས་ཙམ་པ་ལ་རྒྱ་གར་འདི་ཚོ་འདུག་ཟེར་གྱི་འདུག पहले को तिब्बती लोग འདི་རེད། भगवान है། आजकल लोग भूत है ཟེར་གྱི་འདུག་ཟེར། ད་འདི་ཚོ་ག་རེ་བྱས་ནས་བྱུང་བ་རེད། ང་ཚོའི་གཞོན་སྐྱེས་ཚོས་ཀྱི་ད་བསམ་བློ་བཏང་ཕྱོགས་འདིའི་སྒང་ནས་མ་ད་སློབ་སྦྱོང་ཡག་པོ་ཡོད་རེད་དེ། སློབ་སྦྱོང་དེ་ང་རང་ཚོའི་གི་རིག་གཞུང་བཟང་པོའི་གི་རྣམ་པ་ཆ་ལ་ཡ་འཁྱེར་མ་ཐུབ་བྱས་ཨ་ནི་མགོ་སྐོར་བཏང་ཡ་འདི་གི་དེ་ལམ་སང་ཤེས། ཨ་ནི་ང་རང་ཚོའི་གི་གནའ་བོའི་རིག་གཞུང་དེ་ཚང་མ་ཕར་བརྗེད་བཏང་། འདི་བྱེད་དུས་ཨ་ནི་ང་ཚོའི་སྤུས་ཀ་དེ་ཞན་དུ་ཞན་དུ་ཞན་དུ་མར་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ད་ང་ཚོ་ཚང་མས་ཀྱི་འཛམ་གླིང་འདིའི་ནང་ལ་ཡ་བཟང་སྤྱོད་དཔེ་ཐོན་ཐུབ་པ་བྱེད་དགོས། ང་ཚོ་ཚང་མས་ལས་འགན་འདི་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲའི་བཤད་འདོད་བྱུང་སོང་། ལགས་སོ། ཐུགས་རྗེ་གནང་། ད་འདི་ནས་ང་ཚོས་དེ་རིང་བགྲོ་གླེང་ལས་རིམ་འདི་ནས་འདུག་མཇུག་སྒྲིལ་ཞུ་གི་ཡིན། ད་ངས་བསྐྱར་དུ་ཡ་རྒན་ལགས་རྣམ་པ་ཚང་མ་ལ་ངས་ཐུགས་རྗེ་གནང་ཞུ་ཡིན། དེ་རིང་འདིར་ཕེབས་པ་འདི་ལ་ལགས་སོ། ལགས་སོ། མཚམས་འདི་ནས་དེ་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་།